ཚོ་རེ་ཀོ་ཌིང་གནང་ཨ། ད་ཡིན་དང་པོ་ངས་འདི་ཞུ་གི་ཡིན། ཨ་ནི། ཁ་སང་འགའ་ཤས་ཀྱིས་ངས་སྒོམ་གྱི་སློབ་ཚན་ཁྲིད་ཡ་དེ་ཚར་མེད་འགྲོ་དགོངས་འདུག་བ། ད་ཚར་ཡོད་མ་རེད། ངས་མི་མང་ལ་ཡང་སྒོམ་གྱི་སྐོར་དེ་མར་མགོ་ནས་མར་ལས་སླ་པོ་བྱས་ནས་མར་ག་ལེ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 ་བྱས་ནས་ཨ་ནི་མར་སྒོམ་གྱི་འགྲོ་སྟངས་ཆ་ཚང་ཅིག་བསླབ་དགོས་བསམ་བསྡད་ཡོད་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ད་ལྟ་ཚར་ཡོད་མ་རེད། མུ་མཐུད་ནས་འགྲོ་ཡ་རེད། གང་ལྟར་མདོ་ཡི་སྒོམ་རྒྱག་སྟངས་ཆ་ཚང་ཅིག་མར་ཁྲིད། ཨ་ནི་སྔགས་ཀྱི་སྒོམ་རྒྱག་སྟངས་ནང་ནས་ཐུན་མོང་གི་སྐོར་དེ་ཚོ་ཁྲིད། ཨ་ནི་ཐུན་མོང་མ་ཡིན་པ་དེ་ཚོ་ཡང་ག་ཇུ་མ་ཇུ་བཤད་ན་འགྲིག་ཡོད་མ་རེད། དེ་ཡིན་པ་ཡིན་དུས་གང་ལྟར་མདོ་སྔགས་གཉིས་ཀ་གི་སྒོམ་རྒྱག་སྟངས་བར་དུ་སླེབས་ཀྱི་རེད། ད་འདི་ནས་འདི་བར་དུ་འགྲིག་པ་བྱེད། ད་ཁ་སང་ངས་ཀྱི་སྒོམ་ཁྲིད་ཡ་དེ་ག་བ་བར་དུ་ཕྱིན་ཡོད་རེད་ལབ་ན། སྒོམ་རྒྱབ་པའི་གནས་སྐབས་ཀྱི་གནད་འགག་བཞི་བར་དུ་འགྲོ་ཡོད་རེད། ད་དེ་དེབ་དེ་གཅིག་གཟིགས་ཡ། ད་དེབ་ཀྱི་ནང་ལ། ཡ། འདི་གཅིག་གཟིགས་ཤོག་ཨ། མི་དམངས་ལམ་སྒྲོན་དེབ་ཕྲེང་268། ཨོ། འདི་གི་ཐིག་ཕྲེང་མཐའ་མ་འདི་ལ་གཟིགས་ཨ། ད་མ་གཞི་འདི་ནས་མར་ཅིག་འགྲོ་ཤོག་དྲན་གསོ་དང་སྦྲགས་ནས། 268། འོག་ནས་ཡར་བརྩིས་པའི་ཐིག་ཕྲེང་བཞི་པ། གཅིག་འོག་ནས་ཡར་བརྩི་ཨ། 268་འོག་ནས་ཡར། གཅིག་གཉིས་གསུམ་བཞི། སྒོམ་བྱེད་པའི་སྐབས། བྱེད་པའི་སྐབས་ཟེར་དོ། སྒོམ་བྱེད་པའི་སྐབས་གནད་འགག་བཞི་གསུངས་པ་ནི་འདུག་པས། དང་པོ་དཔེ་ཆ་རྙེད་འོ་ད་ཕྱག་དཔེ་རྙེད་སོང་ངས། ཨོ་གཟིགས་ཨ། སྨྱུ་གུ་རྟགས་རྒྱག་ཨ། སྒོམ་བྱེད་པའི་སྐབས་གནད་འགག་བཞི་གསུངས་པ་ནི། སྒོམ་གྱི་དམིགས་པའི་གྲངས་བཤད་པ་དང་གཅིག་མ་རེད། སྒོམ་གྱི་དེ་ཆད་ཡོད་ཁ་སང་། སྒོམ་གྱི་དམིགས་པའི་གྲངས་དང་གོ་རིམ་བཤད་པ་དང་གཅིག་རང་གི་སེམས་སྒོམ་དམིགས་དེ་ལས་གཞན་དུ་མི་བཏང་བར་བློ་ཡི་འཕེན་པ་གཏོང་བ་དང་གཉིས། གསུམ་པ། སྒོམ་གྱི་དམིགས་པ་གང་ངེས་པ་དེ་ལས་དྲན་ཤེས་དང་ལྡན་པའི་སྒོམ་པ་དང་གསུམ་ཟེར་ནས་དེ་ནས་མར་དྲན་པའི་སྐོར། ཤེས་བཞིན་གྱི་སྐོར། དྲན་ཤེས་བསྟེན་སྟངས་དེ་ཚོ་གྲས་དེ་ཁ་སང་ཞུ་ཡིན་པ། ལྡན་པའི་སྒོམ་པ་དང་གསུམ། སྒོམ་པའི་ཚེ་དཔྱད་འཇོག་ཅི་རིགས་ཀྱིས་སྒོམ་དགོས་པས་དཔྱད་བཞི་གསུངས་པ་ལྟར་བཞི་གལ་ཆེ་ཟེར། ད་ད་རིང་ངས་ཁྱེད་རང་ཚོ་ལ་ཡ་སློབ་ཚན་སྒོམ་གྱི་སྐོར་སློབ་ཚན་དམིགས་བསལ་ག་རེ་ཁྲིད་ཀྱི་ཡིན་ཟེར་ན། དཔྱད་སྒོམ་ཟེར་ན་ག་འདྲ་ཡིན་པ། འཇོག་སྒོམ་ག་འདྲ་ཡིན་པ་ཅིག་དྲན་གསོ་བཏང་པའི་ཐོག་ནས། ཨ་ནི་དཔྱད་སྒོམ་རྒྱབ་སྟངས་འཇོག་སྒོམ་རྒྱབ་སྟངས་མར་ཁྲིད་རྒྱུ་བྱས། ཁ་སང་འཇོག་སྒོམ་དང་དཔྱད་སྒོམ་ལས་སླ་ཤོས་དེ་ཁ་སང་བསླབ་ཚར་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལ་ཡང་དམིགས་ནས་འཇོག་སྒོམ་རྒྱབ་སྟངས་གཅིག་དང་། སྐུ་གི་ཨ་ནི་ཡ་གི་དབུའི་གཙུག་ཏོར་ནས་མར་ག་ལེ་བྱས་ནས་ཞབས་བར་དུ་མར་ཕྱིན། ཞབས་ནས་ཡར་ག་ལེ་བྱས་ནས་གཙུག་ཏོར་བར་དུ་ཡར་ཕྱིན། འདུག་སེ་བྱས་ནས་སྒོམ་རྒྱག་སྟངས་དཔྱད་སྒོམ་གཅིག་ཞུས་ཚར་ཡིན་པ། ད་ད་རིང་ང་ཚོ་འཇོག་སྒོམ་དཔྱད་སྒོམ་འདི་ལས་ཀྱང་ཏོག་ཙམ་ཅིག་ད་ཕྲ་ག་ཟེར་དགོས་རེད་བ། འོ་དེ་མར་ཁྲིད་ཡ་བྱས། ད་སྔོན་ལ་མར་དེབ་ལྟ་དང་། ཡང་སྒོམ་དེ་ལ་དཔྱད་འཇོག་གི་སྒོམ་གཉིས་ཡོད། འཇོག་སྒོམ་ནི་སྒོམ་གང་ཞིག་བསྒོམ་བྱ་ཡི་དགེ་བའི་དམིགས་པ་དེ་ལ་རྩེ་གཅིག་ཏུ་གནས་ཏེ་འདྲིས་པའམ་བློ་ལྷན་ནེ་འཇོག་པ་དང་། དེ་རེད་ད། ད་འདི་ཤེས་པ་བྱེད་ཨ། འཇོག་སྒོམ་ཟེར་ཡ་དེ་ག་འདྲ་རེད་ལབ་ན། རང་གི་སེམས་དེ་དམིགས་པ་གཅིག་གི་སྒང་ལ་བཞག་རེད། དམིགས་པ་ཡང་ཡང་ཁ་མ་སྤོས་པ་བྱས། དེ་གཅིག་དམིགས་ཡང་གཞན་གཅིག་དམིགས་དེ་དམིགས་དེ་འདྲ་མང་པོ་མ་འགྲོ་བ་བྱས། དམིགས་པ་གཅིག་གི་སྒང་ལ་སེམས་དེ་བཞག་པ་གང་ཞིག་ལ། ངས་སྔོན་མ་ཞུས་ཡོད་ད། འཇོག་སྒོམ་རྒྱབ་པའི་ཁ་ཐུག་དེ་ལ། དྲན་པ་དང་ཤེས་བཞིན་ངེས་པར་དུ་དགོས་པའི་སྒང་ལ། ཏིང་ངེ་འཛིན་གྱི་ནུས་པ་དེ་རྩལ་འདོན་གཙོ་བོ་བྱེད་པ་རེད། རྩལ་འདོན་ཟེར་ཡ་དེ་ཤུགས་རྒྱབ་ཡ། འབད་བརྩོན་གཙོ་བོ་བྱེད་ཡ་དེ་ཏིང་ངེ་འཛིན་དེ་བྱེད་པ་རེད། དཔྱད་སྒོམ་ཟེར་མཁན་དེ་རྒྱབ་པའི་ཁ་ཐུག་དེ་ལ། དྲན་པ་དང་ཤེས་བཞིན་ཏིང་ངེ་འཛིན་གྱི་གནས་ཆ་ཅུང་ཟད་ཡོད་པའི་སྒང་ལ་གཙོ་བོ་དེ་ཤེས་རབ་ཀྱི་ཐོག་ནས་ཡང་ནས་ཡང་དུ་དཔྱད་དགོས་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ལྟ་ངས་ཀྱིས་ག་རེ་ཞུ་དགོས་ཟེར་ན་འཇོག་སྒོམ། བྱས་ཙང་འཇོག་ཟེར་དུས་ག་རེ། སོ་སོའི་སེམས་དེ་སྒོམ་རྒྱག་ཡས་ཀྱི་དམིགས་པ་དེའི་སྒང་ལ་འཇོག་པ། བཞག་པ་གཅིག་པ་རེད། འཇོག་བཞག་ད་འཇོག་སྒོམ་ལབ་ཡ་དེ་ག་འདྲ་ལབ་དགོས་ལབ་ན། སེམས་དེ་དམིགས་པ་ལ་འཇོག་པ་གཅིག་པོ་ལ་འཇོག་སྒོམ་མ་རེད། སེམས་དམིགས་པ་ལ་འཇོག་ནས་རྩེ་གཅིག་ཏུ་གནས་ཐབས་ཀྱི་ཐོག་ནས་མུ་མཐུད་ནས་རྩེ་གཅིག་ཏུ་འཇོག་པ་ཅིག་དགོས། དེ་ཚོ་ཚིག་འདི་སྣོན་པས་ཡག་པོ་འདུག་རྩེ་གཅིག་ཏུ་འཇོག་པ། རྩེ་གཉིས་མ་ཡིན་པ། ཕར་འགྲོ་ཚུར་འགྲོ་བྱེད་ཡ་དང་བསམ་བློ་འདྲ་མི་འདྲ་བཏང་དཔྱད་པ་བྱས་དེ་འདྲས་མ་ཡིན་པ། སེམས་དམིགས་པ་དེ་ག་ལ་ལྷན་ནེ་བྱས་ནས་དཔེ་བསྡད་བསྡད་ཡ་དེ་རེད། བློ་ལྷན་ནེ་འཇོག་པ་དེ་ག་རེ་ཡིན་ས། འཇོག་སྒོམ་བྱས། དེ་གཅིག་འགྲིག་པ་བྱས། ད་འདི་ད་ལྟ་འཇོག་སྒོམ་ག་འདྲས་རྒྱག་དགོས་རེད། ག་དུས་རྒྱག་དགོས་རེད་ལབ་ཡས་ཀྱི་དཔེ་མཚོན་དེ་ཐུན་དྲུག་དང་སྦྱར་ནས་ང་ཚོ་ད་ལྟ་ལག་ལེན་བསྟར་ཡས་ཡིན། ད་ཨ་ལི་ཏེ་ཞུ་བ་འདི་བྱས། ད་དེ་ནས་གཉིས་པ། དཔྱད་སྒོམ་ནི། སྒོམ་གང་ཞིག་བསྒོམ་བྱའི་དགེ་བའི་དམིགས་པ་དེ་མ་བརླག་པའི་ངང་ནས་དོན་དེ་ཡི་གནས་ལུགས་སོགས། དོན་དེ་ཡི་གནས་ལུགས་སོགས་ལ་རེད་བ། གནས་ལུགས་ལབ་དུས་སྟོང་པ་ཉིད། ཀུན་རྫོབ་བདེན་པའི་གནས་ལུགས། དོན་དམ་བདེན་པའི་གནས་ལུགས་ཡོད་རེད། ད་ཀུན་རྫོབ་བདེན་པའི་གནས་ལུགས་ཀྱི་ནང་ལ་མི་རྟག་པ། སྡུག་བསྔལ་བ། སྟོང་པ། བདག་མེད། འོ་ད་འདི་གའི་ཆ་ཚང་ཡོད་རེད་བ། འོ་ད་དེ་འདྲས་ཀྱི་གནས་ལུགས་སོགས་ཅི་རིགས་ལ་དཔྱད་དེ། བློ་དེ་དོན་དེ་ལ་འདྲིས་པའམ་ཉེ་རུ་བཏང་བའམ་གོམས་པར་བྱས་པ། ད་ལབ་དུས་དེ་འདུག་བ། འདི་ནང་ལ་ཅི་རིགས་ལ་དཔྱད་དེ་སླེབས་སོང་ང་། བྱས་ཙང་དཔྱད་སྒོམ་ཟེར་མཁན་དེ་རྒྱབ་པའི་ཁ་ཐུག་དེ་ལ་དཔྱད་པ་བྱེད་དགོས་རེད། དཔྱད་པ་བྱེད་དགོས་པ་ཡིན་ཙང་དཔྱད་པ་བྱེད་མཁན་དེ་དད་པའི་ཐོག་ནས་དཔྱད་པ་བྱེད་ཀྱི་མ་རེད། རེད་སོང་། ཏིང་ངེ་འཛིན་གྱིས་དཔྱད་པ་བྱེད་ཀྱི་མ་རེད། དཔྱད་པ་སུས་བྱེད་ཀྱི་རེད། ཤེས་རབ་ཀྱིས་བྱེད་ཀྱི་རེད། ཤེས་རབ་ཀྱིས། དེ་འདྲ་ཡིན་པ་ཡིན་ཙང་དཔྱད་སྒོམ་རྒྱག་མཁན་དེ་ལ་ཤེས་རབ་དགོས་པ་རེད། ཤེས་རབ། རེད་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་ཇི་ཙམ་གྱིས་སྒོམ་ཡག་པོ་རྒྱག་གི་ཡིན། ལྷག་པར་དུ་དཔྱད་སྒོམ་རྒྱག་གི་ཡིན་ཟེར་མཁན་འདི་གིས་ཐོས་བསམ་ག་ཚོད་མང་ང་བྱས་ན་ཡག་ག་ཡོད་རེད། རེད་བ། འདི་ལམ་རིམ་ཆེན་མོ་ནང་ལ་ལུང་དྲངས་ཡོད་བ། གང་ལ་ཐོས་པ་མང་བ་དེ་ལ་བསམ་པ་མང་བ་འོང་། ག་ཚོད་ཀྱི་ཨམ་ཅོག་ལ་ཐོས་པའི་ཐོས་པ་མང་པོ་ཡོད་ན་བསམ་བློ་གཏོང་ཡ་དེ་མང་པོ་ཡོད་རེད་ལ་རེད། གང་ལ་ཐོས་པ་མང་བ་ལ་བསམ་པ་མང་བ་འོང་། ག་ཚོད་ཀྱི་བསམ་བློ་མང་པོ་བཏང་ནས་ཞིབ་འཇུག་བྱས་ནས་ཨ་ནི་ཅིག་གི་ཧ་གོ་ཡ་གི་གནས་ཚུལ་མང་པོ་ཆགས་དུས་ཨ་ལས་འདི་ཡང་སྒོམ་ཡ་རེད་ཤག་དེ་དཔེར་ན་ཆ་བཞག་ན་ལམ་རིམ་མདོ་སྔགས་ཀྱི་ལམ་རིམ་ཡོངས་རྫོགས་ལ་ཐོས་པ་དང་བསམ་པ་སྔོན་དུ་འགྲོ་ཚར་ན་ཨ་ལས་སྒོམ་ཅིག་རྒྱག་གི་ཡིན་ན་དེ་འདྲའི་མང་པོ་རྒྱག་ཡ་འདུག་བ་བྱས་ནས་ཤེས་ཚར་རེད། དེ་ཤེས་ཚར་དུས་ད་ཁྱོད་རང་སྒོམ་རྒྱབ་ཟེར་དུས་ག་རེ་སྒོམ་སྒོམ་རེད་ད། དེ་འདྲའི་མི་དེ་ལ་སྒོམ་ཡག་ལ་དཀའ་ངལ་ཡོད་མ་རེད། ཐོས་པ་ཉུང་ཉུང་བསམ་པ་ཉུང་ཉུང་མ་གཏོགས་མེད་ན་སྒོམ་ཡག་ག་རེ་སྒོམ་དགོས་ཟེར་དུས་ཨ་ནི་དགེ་རྒན་ཡིན་ན་གཅིག་གིས་གནས་གཅིག་གཉིས་ཅིག་ཁྲིད་བཞག་ད་ག་རང་མ་གཏོགས་ག་ཡང་ཡོད་མ་རེད་བ། དེ་འདྲ་ཡིན་ཙང་ཕ་གི་ནང་ལ་རྗེ་རིན་པོ་ཆེ་གིས་གང་ལ་ཐོས་པ་མང་བ་ལ་བསམ་པ་མང་བ་འོང་། གང་ལ་བསམ་པ་མང་བ་ལ་སྒོམ་པ་མང་བ་འོང་གསུངས་རེད། འདི་གནད་འགག་འདུག་བ། འགའ་ཤས་ཀྱིས་ཐོས་བསམ་བྱས་ན་སྒོམ་ལ་གནོད་ཀྱི་རེད་ཟེར་གྱི་འདུག་དེ་མ་རེད། གང་ལ་ཐོས་པ་མང་བ་ལ་བསམ་པ་མང་བ་འོང་། གང་ལ་བསམ་པ་མང་བ་ལ་སྒོམ་པ་མང་བ་འོང་དེ་གསུངས་རེད། མཁྱེན་སོང་ཨ། འདི་དངོས་གནས་རེད། ད་ང་རང་སོ་སོའི་ཉམས་མྱོང་གིས་ཧ་གོ་གི་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཐོས་བསམ་སྒོམ་པ་དེ་ཐོས་བསམ་སྒོམ་གསུམ་དེ་གཅིག་གིས་གཅིག་ལ་ཕན་བཏགས་ཀྱི་ཡོད་རེད་མ་གཏོགས་གཅིག་གིས་གཅིག་ལ་གནོད་ཀྱི་ཡོད་མ་རེད། རེད་སོང་ཨ། འོ་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་གནད་འགག་ཆེན་པོ་དེ་རེད། ཨ་ནི་ལྷག་པར་དུ་ཁ་སང་སྐྱབས་མགོན་རིན་པོ་ཆེ་གིས་འདི་ཞེ་པོ་གསུངས་སོང་ཨ། སྤྱིར་བཏང་ནས་ད་སྔ་མ་ནས་གསུངས་བསྡད་ཡོད་རེད་དེ་ཁ་སང་ཡང་དམིགས་བསལ་གྱིས་གསུངས་སོང་ཨ། ད་གང་ལྟར་གནད་འགག་ཚ་བ་གཅིག་ལ་ཡ། དེ་སྔ་དེ་འདྲ་རང་གསུང་གི་མེད་དེ་ད་ཁ་སང་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡ་མཐོ་པོ་ཕེབས་སྟངས་དང་། ད་ཧ་ལས་ན་དགུང་ལོ་16 17 18 19 20 དེ་འདྲས་ཅིག་མ་གཏོགས་གནས་ཀྱི་མེད་སྟངས་ཡང་ཡང་གསུངས་པ་དང་ཆབས་ཅིག་ད་ངའི་རེ་བ་ལ་ཡ་ད་ད་ལྟ་ཅིག་གི་སྤྱིར་བསྟན་པ་དང་འགྲོ་བའི་དོན་བསམ་ན་ཡང་འདྲ། བོད་ཀྱི་གནད་དོན་ཐོག་ལ་བསམ་ན་ཡང་འདྲ། རྩ་བ་དེ་སངས་རྒྱས་ཀྱི་ཆོས་དང་འབྲེལ་རིག་གཞུང་དེ་ཞེ་པོ་རྩ་ཆེན་པོ་རེད། ད་ད་ལྟ་བར་དུ་འདུག་སེ་ཟིན་ཡོད་རེད། ད་འདི་ཡི་འགན་འདི་ཁྱེད་རང་ཚོས་ཟིན་དགོས་རེད་ད། ད་འདི་སྒང་ལ་ཨ་ནི་ནང་པའི་ཆོས་ལ་ཡ་ཐོས་བསམ་སློབ་སྦྱོང་བྱེད་དགོས་ཡ། དེའི་ནང་ནས་ཀྱང་རིགས་ལམ་སྦྱང་དགོས་ཡ། རིགས་ལམ་ཟེར་མཁན་འདི་གི་གནད་འགག་ཡོད་སྟངས་གསུངས་སོང་བ། གང་ལྟར་རྡོག་རྡོག་ག་རེ་གསུངས་སོང་ལབ་ན་སྐྱབས་མགོན་རིན་པོ་ཆེ་རང་ཉིད་ཀྱི་ཉམས་མྱོང་གི་ཐོག་ནས། སྟོང་པ་ཉིད་ཟེར་མཁན་འདི་ད་ག་སེ་མོས་པ་ཡིད་ཆེས་དད་པ་བྱས་ནས་ཤེས་ཡ་མ་རེད་ད། སྟོང་པ་ཉིད་ཟེར་ཡ་དེ་འོ་ད་སོ་སོའི་སེམས་ཀྱི་ནང་ལ་ཡོད་པའི་རྣམ་དཔྱོད་ཤེས་རབ་དེ་བེད་སྤྱོད་བཏང་ནས་རིགས་ལམ་གཅིག་དང་འབྲེལ་ནས་རིགས་པས་རྒྱུ་མཚན་བཀོད་ནས་ཨ་ནི་ཆོས་དེ་དང་དེ་རང་དབང་གིས་མེད་སྟོང་པ་རེད་ཟེར་ནས་ངེས་པ་དྲང་དགོས་ཀྱི་རེད། དེ་འདྲ་ཡིན་ཙང་རིགས་ལམ་གྱི་ཐོག་ནས་སྟོང་པ་ཉིད་ཤེས་ཡ་དེ་སྟོང་པ་ཉིད་ཤེས་པར་བྱ་བའི་ཐབས་རྨད་དུ་བྱུང་བ་ཅིག་རེད། དེ་ངས་ཉམས་མྱོང་གི་ཐོག་ནས་ཤེས་ཀྱི་ཡོད་ད་དེ་གསུངས་སོང་བ། འདི་དཔེ་རེད་བ། ཚིག་མཐའ་མ་དེ་ངས་ཉམས་མྱོང་གི་ཐོག་ནས་གསུངས་ཡོང་དུས་སྐྱབས་མགོན་རིན་པོ་ཆེ་གིས་སྟོང་ཉིད་རྟོགས་ཡ་དེ་རིགས་ལམ་གྱི་ཐོག་ནས་རྟོགས་པ་དེ་གསལ་པོ་རེད་བ། བྱས་ཙང་ད་ང་ཚོ་ཡིན་ན་ཡང་རིགས་ལམ་གྱི་སྟེང་ནས་སྟོང་པ་ཉིད་ངེས་པ་འདྲེན་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཡིན་པ་རེད། རེད་བ། ད་སྤྱིར་བཏང་ནས་བླ་མ་ལ་དད་པ་རྩེ་གཅིག་བླ་མའི་མན་ངག་ལ་བརྟེན་ནས་སྟོང་ཉིད་ཤེས་པ་ཡོད་རེད་པས་ཟེར་ན་ཡོད་རེད། མཁས་པ་པཎྜི་ཏ་ཡི་ལུགས་དང་ཨ་ནི་ཀུ་ས་ལིའི་ལུགས་བྱས་ནས་ཡོད་རེད། རེད་དེ་དེ་ཚོ་གྲས་དེ་སྐྱེ་བ་སྔ་མ་རྣམས་སུ་སྦྱངས་པ་སྔོན་སོང་། སྟོང་ཉིད་ལ་བག་ཆགས་ཡོད་པ། ཨ་ནི་ཚེ་འདི་ལ་བླ་མ་སློབ་མ་མཚན་ལྡན་གཉིས་འཕྲད། རྐྱེན་བཟང་པོ་གཅིག་གི་ཐོག་ནས་བླ་མའི་མན་ངག་བསྟན་ནས་ཨ་ནི་སྟོང་པ་ཉིད་རྟོགས་སྡོད་ཡ་ཡོད་རེད་བ། ད་འདི་བརྒྱ་ཆ་100་ཡི་ནང་ནས་གཉིས་གསུམ་བཞི་ལྔ་དེ་འདྲ་ཅིག་མ་གཏོགས། སྤྱི་ཡོངས་ཀྱི་འགྲོ་སྟངས་དེ་མ་རེད། དེ་གང་ཟག་དགོས་མཚན་རེད། བསྟན་པ་སྤྱི་སེམས་ཀྱི་འགྲོ་སྟངས་དེ་ད་ལྟ་སྐུ་མདུན་གསུངས་གནང་ཡ་དེ་རེད་ད། རིགས་ལམ་གྱི་སྟེང་ནས་སྟོང་ཉིད་ལ་ངེས་པ་དྲང་ཡ་དེ། འོ་ད་དེ་འདྲ་ཡིན་པ་ཡིན་དུས། ད་ལྟ་ང་ཚོ་དཔྱད་སྒོམ་ལབ་ཡའི་སྐད་ཆ་ཞིག་འདུག་བ། དཔྱད་སྒོམ་ཟེར་ཡའི་སྐད་ཆ་སྒང་ལ་སླེབས་ཡོང་དུས། དཔྱད་སྒོམ་བྱེད་དུས་ཤེས་རབ་མེད་དུ་མི་རུང་བ། ཤེས་རབ་དེ་ཡང་རིགས་ལམ་ཡོད་པའི་ཤེས་རབ་ཅིག་དགོས་རེད། རེད་སོང་བ། དེ་འདྲ་ཡིན་པ་ཡིན་ཙང་རིགས་ལམ་ག་ཚོད་ཡག་པོ་ཡོད་པ་ཡིན་ན། དེའི་ཚོད་ཀྱིས་ཤེས་རབ་ཡག་པོ་ཡོང་གི་རེད། ཤེས་རབ་ཇི་ཙམ་ཡག་པོ་ཡོད་ན་དཔྱད་སྒོམ་དེ་དེའི་ཚོད་ཀྱིས་གནད་དུ་སྨིན་པ་བྱེད་པ་རེད། གྲི་ལ་མ་སོང་ན་གྲི་ཞིབ་པོ་ཅིག་བརྡར་ནས་ཁ་རྣོན་པོ་ཆགས་པ་བཟོ་འདྲ་ཆགས་རེད་ད། རྩོད་པ་བཀྱག་ནས་རིགས་ལམ་གྱི་ཐོག་ནས་རྩོད་པ་རྩོད་རིགས་ལམ་གྱི་རྩོད་པ་རྩོད་ཡོང་དུས་གྲི་བརྡར་དགོས་རེད་པ་ད། ད་དཔེ་གྲི་རྣོན་པོ་ཆགས་པ་ནང་བཞིན་ཡིན་དུས་ག་རེ་ཡིན་ནའི་གཏུབ་ན་གཏུབ་བདེ་པོ་ཞེ་པོ་ཆགས་རེད་བ། འོ་ད་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་འོ་འདི་གནད་འགག་རེད་ཤག་ད་འདི་ཁ་ཐུག་དེ་དཔྱད་སྒོམ་ཟེར་ཁ་ཐུག་འདི་ཞུ་འདོད་བྱུང་། གནས་ལུགས་སུ་ཅི་རིགས་ལ་དཔྱད་དེ། བློ་དེས་དོན་དེ་ལ་འདྲིས་པའམ་ཉེ་རུ་བཏང་བ་གོམས་པར་བྱེད་པའོ། དེ་གཉིས་ལ་ཞི་ལྷག་གི་སྒོམ་ཡང་འཇོག་གི་ཡོད། ཞི་གནས་ཀྱི་སྒོམ། འཇོག་སྒོམ་ཟེར་མཁན་དེ་ལ་ཞི་གནས་ཀྱི་སྒོམ་མིང་བཏགས། དཔྱད་སྒོམ་ཟེར་དེ་ལ་ལྷག་མཐོང་གི་སྒོམ་མིང་བཏགས། འོ་འདུག་སེ། ཞི་ལྷག་གི་སྒོམ་ཡང་འཇོག་གི་ཡོད། ཨ་ལེ་སྔོན་ལ་ད་རིང་འདི་བར་དུ་བཞག་ད་གཞི་ནས་དཔེ་ཆ་ཁྱུག་ཙམ་ཅིག་ཁ་བརྒྱབ་ན་ཨ། ད་ངས་དཔྱད་སྒོམ་དང་འཇོག་སྒོམ་དེ་མ་གཅིག་གི་ཐུན་དྲུག་དང་འབྲེལ་ནས་ཅིག་ཞུ་གི་ཡིན་ད། ད་ང་ཚོ་ཚང་མ་དབང་ཞུས་པ་ཡིན་དུས་དུས་འཁོར་དབང་ཆེན་ལ་སོགས་པ་ཞུས་པ་ཡིན་ད་ཐུན་དྲུག་རྟག་པར་འདོན་དགོས་རེད་བ། འོ་དེ། ད་དཔེར་ན་ང་རང་ཚོ་འཇོག་སྒོམ་ག་དུས་བྱེད་དགོས་རེད། དཔྱད་སྒོམ་ག་དུས་བྱེད་དགོས་རེད། ག་འདྲས་བྱེད་དགོས་རེད་ཟེར་ཡ་གི་དྲི་བ་འདི་ལ་ལན་ཅིག་བརྒྱབ་པ་ཡིན་ན། ཨོ། ད་དཔེར་ན་ང་རང་ཚོ་ཐུན་དྲུག་འདོན་ཡོང་དུས་ད་ཐུན་དྲུག་ཡིན་ན་ཡང་འདྲ་ཁ་འདོན་ག་འདྲས་ཞིག་བྱས་ན་ཡང་། སངས་རྒྱས་ཆོས་ཚོགས་མ་དེ་སྔོན་ལ་སྐྱོར་དགོས་རེད་བ། བྱས་ཙང་ད་འདི་ཁ་ཐུག་དེ་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་གི་ལྟ་བུ་ལ་ཡང་ཆ་བཞག་ན། ད་འདིའི་ཁ་ཐུག་དེ་ལ་འཇོག་སྒོམ་བྱེད་པའི་སྐབས་དཔྱད་སྒོམ་བྱེད་པའི་སྐབས་གཉིས་ཡོད་རེད་ད། ད་འཇོག་སྒོམ་བྱེད་པའི་སྐབས་དེ་ག་དུས་རེད་ལབ་པ་ཡིན་ན། དེ་འདྲའི་གི་སྐྱབས་ཡུལ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པའི་སྔ་རོལ་དུ། ཨ་ནི་སྐྱབས་ཡུལ་གསལ་བཏབ་དགོས་རེད་བ། བྱས་ཙང་སྐྱབས་ཡུལ་གསལ་བཏབ་ཡ་དེ་དང་པོ་སྒོམ་དགོས་རེད་བ། ལམ་སང་ཁ་ནས་མར་སངས་རྒྱས་ཆོས་ཚོགས་མ་སྐྱོར་ཡ་ཡོད་མ། མདུན་ལ་ཡ་སྐྱབས་ཡུལ་གསལ་བཏབ། རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ། སྨིན་མཚམས་ཟེར་ན་དེ་རེད། སྒོམ་རྒྱག་དུས་ཙམ་པ་རང་གི་མདུན་བསྐྱེད་ཀྱི་ལྷ་སྒོམ་དུས་རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ་སྒོམ་དགོས་རེད། རང་གི་སྨིན་མཚམས་ཀྱི་ཐད་ཀྱི་ཟེར། མདུན་གྱི་ནམ་མཁའ་ལ། ད་པདྨ་དང་ཉི་མ་དང་ཟླ་བའི་གདན་བསམ་བློ་བཏང་ཐུབ་ན་དེའི་བཏང་། དེ་མེད་ན་ཅིག་པདྨ་དང་ཟླ་བ་ལྟ་བུ། ཞི་བ་ལ་ཡིན་ན་དྲག་པོ་ལ་ཡིན་ན་པདྨ་དང་ཉི་མ་ལྟ་བུ་དེ་འདྲ་བྱས་ན་ཡང་འགྲིག་གི་རེད། ཡང་འདི་མ་དགོས་པའི་བཞུགས་ཁྲི་འདི་འདྲའི་རིན་པོ་ཆེ་སྣ་ཚོགས་ལ་སྤྲུལ་པའི་ཁྲི་ཡི་སྟེང་དུ་བཞུགས་ཁྲི་དེ་འདྲ་བསམ་བཏང་ན་ཡང་འགྲིག་གི་རེད། ཡིན་ནའི་བླ་མ་ཚོ་གི་གསུང་རྒྱུན་ལ། རང་རང་སོ་སོའི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཞལ་བཞུགས་ཡོད་ན་མདུན་ལ་བཞུགས་ཁྲི་བསྒོམས་ནས་དེའི་སྒང་ལ་བླ་མ་གསལ་བཏབ། གལ་ཏེ་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་འདི་འདྲས་ཞལ་མ་བཞུགས་པར་མྱ་ངན་ལས་འདས་ཡོད་ན་མེ་ཏོག་པདྨ་དང་ཨ་ནི་ཅིག་ཟླ་བ་ལ་སོགས་པ་གསལ་བཏབ། དེའི་སྒང་ལ་བླ་མ་གསལ་བཏབ། དེ་འདྲ་གསུང་གི་ཡོད་རེད། ད་གང་ལྟར་ཁྱད་གང་ཡང་མི་འདུག་བ། སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་སྣ་ཚོགས་པ་དེའི་སྟེང་དུ་པདྨ་དང་ཉི་མ་དང་ཟླ་བའི་སྟེང་དུ་བྱས། དེ་རོབ་ཙམ་རོབ་ཙམ་མོས་པ་བྱས་བཞག་ན་འགྲིག་གི་རེད། དེ་བྱས། ད་དེའི་སྒང་ལ་ཨ་ནི་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ། ད་ཨ་ད་ངས་ནང་པ་སྤྱི་ཡོངས་ཀྱི་ཞུ་གི་ཡོད། ད་སྔགས་ཐུན་མོང་མ་ཡིན་པ་བྱས་ན་རྡོ་རྗེ་འཆང་སྒོམ་ཡ་ལ་སོགས་པ་ཡོད་རེད། ད་ཨ་ད་ནང་པ་སྤྱི་ཡོངས་ཀྱི་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་ཅེས་བསམ་བློ་བཏང་། ད་འདིའི་ཁ་ཐུག་དེ་ལ་ཡ་ག་རེ་གལ་ཆེན་པོ་རེད་ལབ་ན། སྤྱིར་བཏང་ང་རང་ཚོའི་མིག་གིས་སྟོན་པའི་སྐུ་འདྲ་མི་འདྲ་སྐུ་པར་འདྲ་མི་འདྲ་མཇལ་ད་ཡོང་གི་རེད། མཇལ་བ་འདི་སྐྱོན་མ་རེད། ཡིན་ན་ཡང་ང་ཚོ་སྒོམ་སངས་རྒྱས་ལ་དམིགས་ནས་སྒོམ་རྒྱག་གི་ཡིན་ཟེར་མཁན་ཅིག་གིས་སྐུ་གཅིག་གཏན་འབེབས་བྱེད་དགོས་རེད། རེད་སོང་ཨ། བྱས་ཙང་ད་ངས་ང་རང་ནམ་རྒྱུན་སྒོམ་ག་རེ་རྒྱག་གི་ཡོད་ལབ་ན། ཨོ་ད་དེ་སོ་སོའི་བག་ཆགས་ཀྱི་རེད་བ། བྱས་ཙང་དེ་ཡིན་དུས་ཕ་གི་རྡོ་རྗེ་གདན་ལ་ཡོད་པའི་སྟོན་པའི་སྐུ་ཅིག་འདུག་བ། འོ་དེ་གི་སྐུ་པར་དེ་ད་ང་རང་ལ་རེད། ད་ང་རང་ལ་ད་མཆོག་ཏུ་གྱུར་པ་བློ་བདེ་ཤོས། ཨ་ནི་སེམས་ལ་དཔེ་མི་འདྲ་ཅིག་ཤར་ཡོང་བ་དེ་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་ཙང་། ནམ་རྒྱུན་ག་རེ་མཇལ་ན་འགྲིག་གི་རེད་དེ། ཡིན་ནའི་སྒོམ་རྒྱག་པའི་ཁ་ཐུག་དེ་ལ་སངས་རྒྱས་ཀྱི་སྐུ་ག་འདྲ་སྒོམ་གྱི་ཡིན་ཟེར་དུས་གཅིག་གཏན་འཁེལ་བ་བྱས། འོ་དེ་བདག་ཅག་རྡོ་རྗེ་གདན་ལ་ཡོད་པའི་བདག་ཅག་གི་སྟོན་པའི་གི་སྐུ་ཡི་གཟུགས་བརྙན་དེ་ཨ་ནི་མིག་ལ་ཡང་ཡང་བལྟས། མིག་ལ་ག་ཚོད་མང་ང་བལྟས། མིག་གིས་བལྟས་ཡོང་དུས་ཡང་། མིག་གི་ཤེས་པ་དང་ཡིད་ཀྱི་ཤེས་པ་གཉིས་ཟུང་དུ་འབྲེལ་ནས་བལྟ་བར། ཟུང་དུ་འབྲེལ་ནས་ཡང་ཡང་བལྟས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 ། ཨོ། དེ་འདྲས་བལྟས་སོང་ན་གཞུག་གུ་སྐུ་པར་མེད་ན་ཡང་སེམས་ལ་ད་གིན་དེ་ཤར་ཡོང་གི་རེད་བ། རེད་བ། དཔེར་ན་ང་རང་ཚོ་ལྟད་མོ་དེ་འདྲས་སྤྲེའུ་ལྟད་མོ་ལ་སོགས་པ་དེ་འདྲས་དཔེ་ཧོན་ར་ཐོག་ནས་བལྟས་ཡོད་རེད་བ། ཆུ་ཚོད་1་ལྷག་དེ་བལྟས་ཚར་བའི་གཞུག་དེ་སྤྲེའུ་ལྟད་མོ་རྫོགས་ཚར་ནས་སེམས་ལ་ཁྲ་ལང་ཤ་གད་མོ་ཤོར་ཡ་དེ་འདྲས་འདུག་བ། འོ་ད་དེ་འདི་ནང་བཞིན་བྱས་ནས་སྟོན་པའི་སྐུ་ཡི་གཟུགས་བརྙན་དེ་ཡིད་ལ་ཡར་ཤར། དེའུ་བྱས་ནས་སྟོན་པའི་སྐུའི་ཞལ་རས་འདྲ་བོ་སྨིན་མཚམས་ཀྱི་ཐད་འདྲ་བོ་དེ་འདྲའི་གཅིག་ལ་ཡ་ཨ་ནི་དུས་པ་སེམས་གཏད། དེ་ཡང་འཇོག་སྒོམ་རེད། གཅིག་བྱས་དང་པོ། ད་དེ་ཉིད་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་ལ་ཡ་བལྟས་ཚར་བལྟས་ནས་བལྟས་ཚར་སྐར་མ་གཅིག་གཉིས་ཀྱི་ཨུ་ཚུགས་བརྒྱབ་ནས་རང་གི་སེམས་དེ་སངས་རྒྱས་ཀྱི་སྐུ་དེ་ལ་དམིགས་ནས་འདུག་བལྟས། ཨ་ནི་འདིའི་གཞུག་གུ་ལ་ཡ་དེ་གི་འཇོག་སྒོམ་ཆགས་ནས་སྐྱབས་ཡུལ་གསལ་བཏབ་ཀྱི་སྒོམ་དེ་འཇོག་སྒོམ་ཆགས་ནས། ད་སྐྱབས་འགྲོ་དངོས་གནས་སྒོམ་ཡོང་དུས་སྐྱབས་འགྲོ་སེམས་བསྐྱེད་དངོས་གནས་སྒོམ་ཡོང་དུས་དཔྱད་སྒོམ་རེད། བྱས་ཙང་ད་དཔྱད་སྒོམ་དེ་ག་འདྲས་བྱེད་དགོས་རེད་ལབ་ན། འོ་སྐྱབས་འགྲོའི་རྒྱུ་འཇིགས་པ་བསམ་བློ་བཏང་ཡ། དད་པ་བསམ་བློ་བཏང་ཡ། འོ་དེ་འདྲས་བྱས་ནས་འཇིགས་པ་དང་དད་པ་བསམ་བློ་བཏང་ནས་སྐྱབས་འགྲོ་བྱེད་དགོས་རེད། འཇིགས་པ་དང་དད་པ་བསམ་བློ་བཏང་ཡོང་དུས་འཇོག་སྒོམ་བྱས་ནས་འཇིགས་པ་ལབ་འདུག་དད་པ་ལབ་འདུག་དེ་རིགས་འདི་མ་རེད། ཡོང་ཡ་ཡོད་མ་རེད། འཇིགས་པ་ཟེར་ཡོང་དུས་ཞེད་སྣང་སོ་སོ་སྐྱེ་དགོས་རེད་བ། སོ་སོ་ལ་ཞེད་སྣང་རྒྱུན་ནས་མ་སྐྱེ་བ་འཇིགས་པ་ལབ་དེ་ནི་དེ་ག་བ་ཡོང་གི་རེད་ད། རེད་བ། ད་སོ་སོ་ལ་ཞེད་སྣང་ཅིག་སྐྱེ་ཡོང་དུས་སེམས་ནང་ལ་ཞེད་སྣང་ག་འདྲས་སྐྱེ་གི་རེད། བསམ་བློ་བཏང་ན་ཞེད་སྣང་སྐྱེ་གི་རེད་བ། བསམ་བློ་མ་བཏང་ན་ཞེད་སྣང་སྐྱེ་གི་མ་རེད། ད་བསམ་བློ་བཏང་། ད་བསམ་བློ་བཏང་ཡོང་དུས་ག་རེ་བསམ་བློ་བཏང་དགོས་རེད། ད་བཅོམ་ལྡན་འདས་རང་གིས་གསུངས་བཞག་པ་དེ་བདེན་པ་བཞི་གི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་དེ་ཡག་པོ་བསམ་བློ་བཏང་ན་འཇིགས་སྐྲག་སྐྱེ་ཡ་དང་མ་སྐྱིད་པ་ཡོང་ཡ་དེ་གསལ་པོ་རེད། འཁོར་བ་ཟེར་མཁན་འདི་ལ་ད་ཆོ་ཁྱོན་ནས་མི་འདུག་ཟེར་ཡ་ཅིག་འཁོར་བའི་གི་འབྲས་བུ་ཁོ་ལ་ཅིག་ལྟོས་དང་སྡུག་བསྔལ་བདེན་པ་ལས་འོང་། རྒྱུ་དེ་ལ་ཅིག་ལྟོས་དང་ཀུན་འབྱུང་བདེན་པ་ཟེར་ད་ཡག་ཐག་ཆོད་ཡོད་མ་ད། ཀུན་འབྱུང་བདེན་པ། ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་དེ་ཚོ་རེ་རེ་ནས་མར་བསམ་བློ་བཏང་། དེའི་གཞན་དབང་དུ་སོང་བའི་སྡུག་བསྔལ་བདེན་པ། སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་དེ་དག་དངོས་གནས་དྲང་གནས་ཆེད་དུ་འདི་ཚོ་ཚང་མ་དད་པའི་ཐོག་ནས་བསམ་བློ་བཏང་ཡ་རེད་མི་འདུག་བ། ཏིང་ངེ་འཛིན་གྱི་ཐོག་ནས་བསམ་བློ་བཏང་ཡ་རེད་མི་འདུག་བ། ཤེས་རབ་ཀྱི་འདུག་དཔྱད་ནས་སྡུག་བསྔལ་གྱི་སྡུག་བསྔལ་ག་འདྲས་རེད་ཤག་ཡིན་ལུགས་ཡིན་སྟངས། འགྱུར་བའི་སྡུག་བསྔལ་ག་འདྲས་རེད་ཤག་ཡིན་ལུགས་ཡིན་སྟངས། ཨ་ནི། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ག་འདྲས་རེད་ཤག་ཡིན་ལུགས་ཡིན་སྟངས། དེ་འདྲའི་སྡུག་བསྔལ་བདེན་པ་དེ་རྒྱུ་མེད་རྐྱེན་མེད་ལས་བྱུང་རེད་པས། མ་རེད། རྒྱུ་ཡོད་རེད། དེ་ག་རེ་ལས་ཀྱི་ཀུན་འབྱུང་ཡིན་སྟངས། དེ་ཡང་རྒྱུ་མེད་རྐྱེན་མེད་རེད་པས། མ་རེད། དེ་ཆགས་སྡང་ཉོན་མོངས་ཀྱི་དབང་གིས་བྱུང་སྟངས། དེ་ཡང་རྒྱུ་མེད་རྐྱེན་མེད་རེད། མ་རེད། བདག་འཛིན་གྱི་དབང་གིས་བྱུང་སྟངས་འདུག་བྱས་ནས་བསམ་བློ་བཏང་དུས་ཤེས་རབ་ཀྱི་ཐོག་ནས་འདུག་བསམ་བློ་བཏང་ནས་ཡོང་དགོས་འདུག་ཨ། འོ་འདི་ལ་ག་རེ་ཟེར་དགོས་རེད། དཔྱད་སྒོམ་ཟེར་དགོས་ད། བྱས་ཙང་ཀ་སྐྱབས་འགྲོའི་རྒྱུ་འཇིགས་པ་སྒོམ་ཟེར་དུས་དཔྱད་སྒོམ་གྱི་ཐོག་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བསམ་བློ་བཏང་ནས་རང་ད་ཐེག་པ་ཆེན་པོ་ཡིན་ན་རང་དང་རང་འདྲ་བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྒྱུ་ཀུན་འབྱུང་བདེན་པའི་གཞན་དབང་ལ་སོང་ནས་འབྲས་བུ་སྡུག་བསྔལ་བདེན་པའི་གི་མནར་བ་དེ་ཨ་ནི་ཅི་དྲག་བྱུང་མི་འདུག་བསམ་པ་ཅིག་གི་ཐོག་ནས་བསམ་བློ་ཅིག་བཏང་དགོས་པ་རེད། དེ་འདྲ་ཞིག་བསམ་བློ་བཏང་ནས་སེམས་ལ་ཡ་ཨོ། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པ་འདི་རྩ་བ་ཉིད་ནས་འགྲིག་མི་འདུག་བསམ་པ། ལས་དང་ཉོན་མོངས་གཞན་དབང་དུ་ཕྱིན་པ་ཡིན་ན་སྡུག་བསྔལ་ཞེ་པོ་མྱོང་དགོས་འདུག་བསམ་པའི་འཇིགས་སྐྲག་ཅིག་སྐྱེས་སོང་ན་འཇིགས་པ་ཟེར་དགོས་པ་རེད། ཅིག་ར་འཕྲོད་སོང་ངས། འོ་འདི་དགོངས་པ་བཞེས་ཨ། རེད་སོང་ཨ། ང་འདི་གསལ་པོ་ཞུ་གི་ཡིན་ད། ང་རང་ཚོ་ད་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་དང་རྡ་རམ་ས་ལ་ལ་ནང་ཆོས་ངོ་སྤྲོད་ཡོད་པ་འདི་འདྲའི་ཐོག་ནས་ཡག་པོ་གོ་ཡོད་རེད་བ། ད་ད་ནི་འདི་ནང་བཅུག་གི་འདུག་བ། ད་དེ་འདྲ་མ་གོ་མཁན་ག་ཚོད་ཡོད་ད། བྱས་ཙང་མ་གོ་མང་པོ་ཅིག་ཡོད་པ་ཡིན་ཙང་། སྒོམ་རྒྱབ་ལབ་དུས་བཅོམ་ལྡན་འདས་ཀྱིས་མ་སྒོམ་པ་ཅིག་སོ་སོས་སྒོམ་བསྡད་ཀྱི་འདུག་བ། བཅོམ་ལྡན་འདས་ཀྱིས་སྒོམ་རྒྱབ་དུས་བདེན་བཞི་དང་འབྲེལ་ནས་རྩ་བ་བདེན་བཞི་དང་འབྲེལ་ནས་སྒོམ་རྒྱབ་དགོས་རེད་བ། བདེན་པ་བཞི་དེ་སྒོམ་རྒྱབ་དུས་བེད་སྤྱོད་མེད་ན་ཨ་ནི་ཚར་ད། ག་དུས་བེད་སྤྱོད་ཡོད་ད། རེད་བ། བྱས་ཙང་འདི་ཡིན་དུས་དཔེ་བདེན་བཞི་དེ་མ་ཞི་བ་ལ་བཞག་ད། འཇིགས་སྐྲག་འཇིགས་པ་ཅིག་སྐྱེ་གི་ཡིན་ན་ཡང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བསམ་བློ་བཏང་། དད་པ་ཅིག་སྐྱེ་གི་ཡིན་པ་ཡིན་ན་ཡང་འགོག་བདེན་དང་ལམ་བདེན་བསམ་བློ་བཏང་། འོ་འདུག་སེ་བྱེད་དགོས་བ། ད་ཅིག་འགྲིག་སོང་ཨ། དེ་བྱས་ནས་འཇིགས་པ་བྱས། ད་དེའི་གཞུག་གུ་དེ་ག་རེ། དད་པ་སྒོམ་དགོས་རེད། དད་པ་སྒོམ་ཟེར་ཡ་དེ་ད་ག་ས་བཅོམ་ལྡན་འདས་མཁྱེན་ཟེར་འདི་འདྲས་ཟེར་གོ་འོ་མ་རེད་ད་དད་པ། དད་པ་ཟེར་ཡ་དེ་གསུམ་ཡོད་རེད། དད་པ་གསུམ་ག་རེ་རེད། དང་བའི་དད་པ། ཨ་ནི་མངོན་འདོད་ཀྱི་དད་པ། དང་བའི་དད་པ། ཡིད་ཆེས་ཀྱི་དད་པ། མངོན་འདོད་ཀྱི་དད་པ་ཟེར་ནས་གསུམ་ཡོད་རེད། དང་བའི་དད་པ་ཟེར་དེ་ག་རེ་རེད། དཀོན་མཆོག་གསུམ་ལ་ཡོན་ཏན་མཐོང་བའི་ཐོག་ནས་སེམས་ཀྱི་ནང་ལ་དགའ་སྣང་སྐྱེ་ཡ་དེ་ལ་དང་བའི་དད་པ་ཟེར་གོ་རེད། རེད་སོང་། དཔེར་ན་ཆུ་ལ་མ་སོང་ན། ཆུ་དེ་དཔེ་བཙོག་པ་དེ་མེད་པ་བྱས། ཆུ་དེ་དཔེ་གཙང་མ་འདྲ་པོ་ཅིག་སྒང་ལ་སླེབས་སོང་ན་ཆུ་དེ་དྭངས་མ་ཆགས་ཟེར་གོ་རེད་བ། དེ་ནང་བཞིན་རང་གི་སེམས་ལ་ཡ་ད་གིན་དཀོན་མཆོག་གསུམ་ལ་ལྟ་སྟངས་དེ་ནོར་འཁྲུལ་འདྲ་བོ་སྐྱོ་བོ་འདྲ་བོ་གནས་ཚུལ་མ་ཤེས་པའི་དབང་གིས་ཡོང་བསྡད་ཡ་དེ། དཀོན་མཆོག་གསུམ་གྱི་ཡོན་ཏན་བསམ་བློ་བཏང་ནས་གནས་ཚུལ་འདྲ་ཅིག་ཤེས་ཡོང་དུས་དཀོན་མཆོག་གསུམ་ལ་རང་གི་སེམས་ཀྱི་ལྟ་སྟངས་དེ་ཆུ་དྭངས་མ་ནང་བཞིན་སེམས་ཀྱི་ནང་ནས་གཙང་མ་ཞེ་པོ་ཅིག་གི་ཡོན་ཏན་ཅིག་མཐོང་བསྡད་གོ། དེ་ལ་ག་རེ། དང་བའི་དད་པ་དེ་རེད། བྱས་ཙང་དང་བའི་དད་པ་སླེབས་པ་ལ་ཡོན་ཏན་བསམ་བློ་བཏང་དགོས་རེད་བ། ཡོན་ཏན་བསམ་བློ་བཏང་ལ་འགོག་བདེན་དང་ལམ་བདེན་གཉིས་དེ་ཡག་པོ་བསམ་བློ་བཏང་དགོས་བ་ད། སྤྱིར་བཏང་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་ཟེར་མང་པོ་ཅིག་ཡོད་ད་ཡོད་རེད་བ། ཡིན་ན་ཡང་སངས་རྒྱས་ལ་སྐུ་ཡི་ཡོན་ཏན་འདི་ག་འདྲས་སུ་ཐོབ་རེད། གསུང་གི་ཡོན་ཏན་ག་འདྲས་ཐོབ་རེད་ཟེར་ན་ཐུགས་ཀྱི་ཡོན་ཏན་གྱི་བཀའ་དྲིན་རེད། ད་ལྟ་ཐུགས་ཀྱི་ཡོན་ཏན་དེ་ག་རེ་རེད་ལབ་ཡོང་དུས་ཐུགས་ཀྱི་ནང་ལ་ལམ་བདེན་མཐར་ཐུག་པའི་ཡོན་ཏན་གཅིག་དང་འགོག་བདེན་མཐར་ཐུག་པའི་ཡོན་ཏན་གཅིག་ཡོད་རེད་བ། གཙོ་བོ་དེ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་ཡོན་ཏན་གཙོ་བོ་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དེ་གཉིས་ལ་བརྟེན་ནས་ཨ་ནི་གཞི་ནས་མཁྱེན་པའི་ཡོན་ཏན་བརྩེ་བའི་ཡོན་ཏན་ནུས་པའི་ཡོན་ཏན་ཟེར་གྱི་བསམ་བློ་བཏང་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་འགོག་བདེན་དང་ལམ་བདེན་གཉིས་དེ་བསམ་བློ་བཏང་། འདུག་ཟེར། ད་དོན་དག་མདོར་བསྡུས་ན་ད་གིན་དེ་ག་རེ་རེད་སོང་། དཀོན་མཆོག་གསུམ་ལ་ཡོན་ཏན་མཐོང་བའི་ཐོག་ནས་དང་བའི་དད་པ་ཅིག་སྐྱེས། ད་དང་བའི་དད་པ་དེ་སྐྱེས་ཚར་བའི་གཞུག་གུ་ལ་ཡིད་ཆེས་ཀྱི་དད་པ། ཡིད་ཆེས་ཀྱི་དད་པ་ཟེར་ན་ག་རེ་རེད། སྐྱབས་གནས་དཀོན་མཆོག་གསུམ་ལ་དེ་ལྟ་བུའི་ཡོན་ཏན་ཡོད་པའི་ཐོག་ནས་ང་དང་བ་སྐྱེས་སོང་། དེ་འདྲའི་གི་ཡོན་ཏན་འདི་འདྲས་ཅིག་དཀོན་མཆོག་གསུམ་ལ་ཡོད་པ་ཡིན་ན་ད་ང་དཀོན་མཆོག་གསུམ་ལ་ཡིད་ཆེས་ན་འགྲིག་གི་འདུག་ད། ང་དཀོན་མཆོག་གསུམ་ལ་བློས་བཀལ་ན་འགྲིག་གི་འདུག་ད། བློས་བཀལ་ཆོག་རིན་འདུག་ཟེར་ཅིག་སླེབས་ཡོད་རེད། དེ་སླེབས་ཡོང་དུས་ཨ་ནི་དཀོན་མཆོག་གསུམ་ལ་ཡིད་ཆེས་ཀྱི་དད་པ་སྐྱེ་དགོས། དེ་འགྲིག་སོང་ཨ། དེ་གཉིས་པ་བྱས། ད་དཀོན་མཆོག་གསུམ་ལ་དང་བའི་དད་པ་དང་ཡིད་ཆེས་ཀྱི་དད་པ་དེ་སྐྱེས་པའི་རྗེས་སུ། ད་གནད་འགག་ག་རེ་རེད། ཡེ་ཤུ། ཁ་ཆེ། ལ་སོགས་པ་ཆོས་ལུགས་གཞན་ལ་མེད་པ། ནང་པ་ཁོ་ན་ལ་ཡོད་པ་དེ་ག་རེ་རེད། མངོན་འདོད་ཀྱི་དད་པ་དེ་རེད། དཔེར་ན་ཡེ་ཤུ་འདྲ་པོ་ཡིན་ནའི་སོ་སོའི་དཀོན་མཆོག་ལ་དད་པ་སྐྱེ་གི་རེད། དེ་དད་པ་དེ་ག་རེ་རེད། དང་བའི་དད་པ་དང་། ཡིད་ཆེས་ཀྱི་དད་པ་མ་གཏོགས་མངོན་འདོད་ཀྱི་དད་པ་སྐྱེ་ཡ་ཡོད་མ་རེད། དེ་ནང་བཞིན་གྱི་ཁ་ཆེ་ཡིན་ནའི་འདྲ། འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་ལུགས་ཡོངས་རྫོགས་ད་ག་རེད། ག་རེ་ཟེར་ན། འཇིག་རྟེན་བཀོད་པ་པོ་འདོད་པའི་ཆོས་ལུགས་ཡོངས་རྫོགས་ལ་ང་ཚོ་འགྲོ་བ་མི་འདི་ཚོ་གྲས་དེ་འཇིག་རྟེན་བཀོད་པ་པོ་གིས་བཟོ་བཞག་པ་རེད་བ། ང་ཚོ་ཀུན་རྫོབ་བདེན་པ་རེད། འཇིག་རྟེན་བཀོད་པ་པོ་དོན་དམ་བདེན་པ་རེད། ང་ཚོ་འདི་གས་དེ་ག་ཚོད་ཡག་པོ་བྱས་པ་ཡིན་ན་ཡང་དཀོན་མཆོག་ཆགས་ཡ་ཁོ་རང་ཡོད་མ་རེད། མཁྱེན་སོང་ང་། ནང་པ་སངས་རྒྱས་པའི་ལུགས་ལ། བདག་ཅག་གི་སྟོན་པ་གིས་མཚོན་པ་འདི་ཚོ་ང་ཚོའི་འགྲོ་བ་སེམས་ཅན་གྱི་སྐྱབས་དཀོན་མཆོག་རེད། དེ་འདྲའི་གི་སྐྱབས་དཀོན་མཆོག་ཁོ་རང་དང་པོ་ང་ཚོ་ནང་བཞིན་རེད། ང་ཚོ་ནང་བཞིན་འདི་འདྲས་དེ་ག་ལེ་ག་ལེ་ཡར་རྒྱས་བྱས་ནས་སངས་རྒྱས་རེད་བ། དེ་ནང་བཞིན་ང་ཚོ་ཡིན་ན་ཡང་སངས་རྒྱས་ཐུབ་ཡ་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོས་གི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དུས་ག་འདྲས་བསམ་བཏང་དགོས་ལབ་ན། ད་གིན། དང་བའི་དད་པ་དང་ཡིད་ཆེས་ཀྱི་དད་པ་སྐྱེ་བའི་རྗེས་སུ། དཀོན་མཆོག་ཁྱེད་རང་ལ་དེ་ལྟ་བུའི་ཡོན་ཏན་ཅིག་ཡོད་ན། དེ་འདྲའི་ཡོན་ཏན་དེ་ང་ལ་ཡང་དགོས་ཀྱི་འདུག་ང་ལ་ཐོབ་ཐུབ་ཡ་ཡིན་འདུག་དེ་འདྲ་ཡིན་ཙང་ང་ཡང་དཀོན་མཆོག་གསུམ་ནང་བཞིན་ཅིག་ཆགས་པ་ཤོག་ཟེར་བསམ་བློ་བཏང་ཡ་དེ་རེད། དེ་འདྲ་ཡིན་ཙང་མངོན་འདོད་ཀྱི་དད་པ་ཟེར། མངོན་འདོད་ཟེར་དུས་མངོན་འདོད་ཟེར་དུས་འདོད་པ། ད་ག་རེ་འདོད་པ་རེད་ལབ་ན། དཀོན་མཆོག་གསུམ་གྱི་ཡོན་ཏན་དེ་རང་ལ་ཐོབ་པར་འདོད་པ། འདི་འདྲ་ཞིག་གི་ཐོག་ནས་དཀོན་མཆོག་གསུམ་ལ་དད་པ་སྐྱེ་ཡ་དེ་རེད། ད་དེ་འདྲ་ཅིག་གི་བསམ་བཏང་དུས་ནང་པའི་དད་པ་ངོ་མ་དེ་གསུམ་པ་དེ་རེད། ད་མངོན་འདོད་ཀྱི་དད་པ་དེ་ནང་པའི་དད་པ་དངོས་གནས་དེ་རེད། དགོངས་པ་བཞེས་དང་། ང་ཚོའི་དཀོན་མཆོག་གསུམ་ལ་དང་བའི་དད་པ་ཅིག་སྐྱེ་ཡོང་དུས། དགའ་བ་འདྲ་པོ་ཅིག་ད་སྐྱེ་རེད་བ། ཡིན་ནའི་དགའ་བ་སྐྱེ་བ་དེ་གིས་ང་དཀོན་མཆོག་ནང་བཞིན་བྱེད་ཀྱི་ཡིན་ཟེར་སེམས་ཤུགས་སླེབས་ཀྱི་མི་འདུག་བ། གཅིག་བྱས། དཀོན་མཆོག་གསུམ་ལ་ཡིད་ཆེས་སླེབས་ཡོང་དུས་ཡིད་ཆེས་འདྲ་ཅིག་ད་སླེབས་རེད་མ་གཏོགས་ཡིད་ཆེས་བློས་འགེལ་སླེབས་རེད་བ། ད་དུང་ཡིད་ཆེས་བློས་འགེལ་དེ་གིས་ང་ལ་གྲོགས་པོ་བྱེད་ར་བྱེད་སྐྱབས་ར་བྱེད་ངན་ཟེར་བྱས་ནས་འདི་བསམ་བློ་བཏང་མ་གཏོགས་སོ་སོ་འདི་ནང་བཞིན་བྱེད་ཡ་གི་བསམ་བློ་འཁོར་གྱི་མི་འདུག་བ། ད་མངོན་འདོད་ཀྱི་དད་པ་དེ་བལྟས་དང་། ང་ཡང་དཀོན་མཆོག་གསུམ་གྱི་ཡོན་ཏན་འདི་འདྲ་ཐོབ་པ་བྱེད་ཀྱི་ཡིན་ལབ་ན། དེ་སེམས་ཤུགས་དེ་གིས་ཡོན་ཏན་ཐོབ་ཡ་ལ་དཀའ་ལས་རྒྱག་གི་རེད་བ། དཀའ་ལས་རྒྱག་ཡོང་དུས་ག་ལེ་ག་ལེ་ག་ལེ་དེ་དཀོན་མཆོག་གསུམ་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་རེད་བ། བྱས་ཙང་ཀ་ རང་ཉིད་དཀོན་མཆོག་གསུམ་དང་ཉེ་པོ་ཞེ་པོ་ཆགས་ཡ། རང་གིས་རང་ལ་དཀོན་མཆོག་གསུམ་གྱི་ཡོན་ཏན་ཐོབ་ཡ་དེ་གཙོ་བོ་མངོན་མཐོ་གི་དད་པའི་ཐོག་ནས་ཐོབ་དགོས་ཡོད་རེད་པ། རེད་སོང་ཨ། འདི་དངོས་གནས་དྲང་གནས་ཀྱི་འདི་གནད་འགག་ཆེན་པོ་རེད། ང་ཚོ་མངོན་མཐོ་གི་དད་པ་ལ་ཤུགས་རྒྱག་དགོས་རེད། རོ། དཔེར་ན་མེ་ལོར་གངས་ཅན་བདེ་བ་ཅན་ལ་ཡ་འདུག་སེ་ཕར་ཅིག་འགྲོ་ཡོང་དུས་ཤིང་ཏོག་ཚན་རིག་གིས་བཤད་པ་ནང་བཞིན་གྱི་ཤིང་ཏོག་གི་ངོ་བོ་ཁྱད་ཆོས་ཡོན་ཏན་གཟུགས་པོ་ལ་ཕན་པ་འདི་འདྲ་ཞིག་མཐོང་ཡོང་དུས། ཨོ་ཕ་གི་དེ་ཤིང་ཏོག་དེ་ཡག་པོ་འདུག་བསམ་པ་གཅིག་དང་ཤིང་ཏོག་དེ་ང་ལ་དགོས་ཀྱི་འདུག་བསམ་པ་གཉིས་ལ་ཁྱད་པར་མི་འདུག་བས། ཡག་པོ་འདུག་བསམ་བསྡད་དེ་གིས་ལྟ་ཙི་ཅིག་ཡག་པོ་འདུག་འགྲོ་ཡ་རེད་བ། རེད་བ། ང་ལ་དགོས་ཀྱི་འདུག་ཟེར་ན་ལམ་སང་ཨམ་ཕྲག་ནང་པེ་ཤག་བཏོན་ནས་ཉོ་གི་རེད་བ། ད་ཉོས་ན་ལག་པ་ལ་རག་གི་རེད་བ། ཨོ་དེ་རེད། ཐོབ་འདོད་དེ་དགོས་རེད། ཐོབ་འདོད་མེད་ན་ཡིད་ཆེས་ཀྱི་དད་པ་དང་མངོན་མཐོ་གི་དད་པ་ཡོད་ནས་ཕན་མ་རེད། རེད་སོང་བ། མ་རེད་དགོངས་དག་ཡིད་ཆེས་ཀྱི་དད་པ་དང་དང་བའི་དད་པ་ཡོད་ནས་ཕན་མ་རེད། ང་ཐོབ་པ་བྱེད་ཀྱི་ཡིན་ཟེར་མངོན་མཐོ་གི་དད་པ་དེ་དགོས་རེད། འོ་ད་འདི་ཚོ་ཚང་མ་དཔྱད་སྒོམ་བྱས་ན་མ་གཏོགས་ཡོང་གི་མ་རེད་ད། རེད་སོང་བ། འོ་དེ་རེད། འདུག་ཟེར་མ་བསམ་བློ་བཏང་ནས། དཀོན་མཆོག་གསུམ་གྱི་ཡོན་ཏན། དཔྱད་སྒོམ་གྱི་ཐོག་ནས་ལ་དང་ཤེས་རབ་ཀྱི་ཐོག་ནས་དཀོན་མཆོག་གསུམ་གྱི་ཡོན་ཏན་ལ་དཔྱད་པ་བྱས་ནས་དང་བའི་དད་པ་སྐྱེ། དེ་ལ་བརྟེན་ནས་ཡིད་ཆེས་ཀྱི་དད་པ་སྐྱེ། དེའི་གཞུག་གུ་ལ་དེ་འདྲའི་ཡོན་ཏན་དེ་ངས་ཐོབ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ནས། འདི་ཁ་ཐུག་དེ་ལ་ཡ་ད་སྒོམ་ཅིག་རྒྱག་གི་ཡིན་ན་ཞེ་པོ་རྒྱག་ཡོད་རེད་པ། ད་ཅིག་གིས། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་བའི་ཆོས་ཀྱི་འཁོར་ལོ་གསུམ་པའི་ནང་ལ་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཡོད་གསུངས་རེད། དེ་ཡིན་ན་ང་ལ་ཡང་སངས་རྒྱས་ཀྱི་རིགས་ཡོད་རེད། འོ་ད་ངེད་ཀྱི་སེམས་ཀུན་རྫོབ་པ་དེ་གསལ་ཙམ་རིག་ཙམ་གྱི་ནི་ཆོས་ཉིད་རེད། ངེད་ཀྱི་སེམས་རང་བཞིན་གྱིས་སྟོང་པ་དེ་ནི་དོན་དམ་གྱི་ཆོས་ཉིད་རེད། ད་ང་ལ་ཡང་ཆོས་ཉིད་ཀྱི་རིག་པ་གཉིས་ཀ་འདུག་ཨ་ཟེར་ཅིག་བསམ་གནང་ཡ་འདུག་ཨ། ད་རང་ལ་ཡང་སངས་རྒྱས་ཀྱི་རིགས་དང་ནུས་པ་ཡོད་པ་དེ་ཧ་གོ་ན་ད་རྒྱུ་རྐྱེན་ག་རེ་འགྲོ་གི་འདུག་ང་ཅིག་འགྱུར་བ་བཏང་ཐུབ་ཀྱི་རེད་པས། ངས་སེམས་བསྒྱུར་བཅོས་བཏང་ཐུབ་ཀྱི་རེད་པས། ཐུབ་ཀྱི་རེད། ཕྱི་མའི་མི་རྟག་ཐབས་ཡོད་ཐེག་ཆེན་ཡོད། དོན་དང་དོན་གཉེར་སྲིད་ཕྱིར་ཐེག་ཆེན་ཡང་བསྟེན། ངའི་སེམས་དེ་མི་རྟག་པ་རེད་བ། འགྱུར་བ་བཏང་ཡོད་རེད། མི་རྟག་པ་བསམ་བློ་ཅིག་བཏང་། ད་དེའི་སྒང་ལ་ཨ་ནི་འགྱུར་བ་བཏང་ཡག་གི་ཐབས་ལམ་ཡོད་རེད། འགྱུར་བ་བཏང་ཡག་གི་ཐབས་ལམ་སྟོན་མཁན་གྱི་དགེ་རྒན་དང་བླ་མ་ཡོད་རེད། ད་འདི་སྒང་ལ་སོ་སོ་གིས་འབད་བརྩོན་བྱེད་ཡ་ཡོད་རེད། དེ་འདྲ་བྱས་ན་ང་ཏན་ཏན་སེམས་འགྱུར་བ་འགྲོ་གི་རེད་ཟེར། འདི་འདྲས་མ་ཤེས་རབ་ཀྱིས་དཔྱད་ཡོང་དུས་དཔྱད་སྒོམ་ཆགས་ཀྱི་འདུག་ཨ། འོ་དེ་འདྲ་བྱེད་དགོས་རེད་ད། དཔྱད་སྒོམ་བྱེད་ཟེར་ཡ་དེ་དེ་འདྲ་ཞིག་བྱེད་དགོས་པ་རེད། འོ་འདུག་སེ་བྱས། ད་དུང་དངོས་གནས་བྱས་པ་ཡིན་ན། ད་ཆོས་གྲྭ་ནང་ལ་ཕྱིན། ད་ལྟ་དེ་རིགས་ལམ་སྦྱངས་ན་ཅིག་རིགས་ལམ་སྒང་ལ་དཀོན་མཆོག་གསུམ་གྱི་ཡོན་ཏན་དེ་ཚོ་རྩོད་ནས། དཀོན་མཆོག་གསུམ་གྱི་ཡོན་ཏན་དེ་ཧྲ་ཐག་ཐག་ཅིག་ཧ་གོ་ཚར་ན། ད་འདི་སོ་སོ་ལ་ཐོབ་ཡ་ཡོད་ལུགས་ཡོད་སྟངས་རྩོད། དེ་ཡང་ཐག་ཐག་ཐག་ཧ་གོ་ཚར་ན། ད་ཕ་གི་སྒོམ་རྒྱག་དུས་ཙམ་པ་ད་གིན་ཆོས་གྲྭ་ནང་རྩོད་ཡ་ད་ག་རང་སྒོམ་ཡ་རེད། བྱས་ཙང་ཀ་དཔྱད་སྒོམ་ལ་ཀུན་མཁྱེན་འཇམ་དབྱངས་བཞད་པས་གསུངས་འདུག་བ། ཆོས་ར་འགྲིམས་ནས་རྩོད་པ་རྒྱག་ཡ་དེ་དཔྱད་སྒོམ་གྱི་སྔོན་འགྲོ་མེད་མི་རུང་བ། སྔོན་འགྲོ་མཆོག་ཏུ་གྱུར་པ་དེ་ཡིན་གསུངས་རེད་ད། རེད་སོང་བ། འོ་ད་དེ་རེད་ད། འོ་ད་ད་ལྟ་རང་རེད་ད། འདུག་སེ་བྱས་ནས་དགོངས་པ་བཞེས་ནས། འོ་འདུག་སེ་མ་བྱས། འདུག་སེ་བྱས། འདུག་སེ་བྱས་ནས་ཨ་ནི་སེམས་ལ་ཡ་དཀོན་མཆོག་གསུམ་ལ་ཡ་དངོས་གནས་དྲང་གནས་ཤེས་ནས་དད་པ་འདྲ་ཅིག་སྐྱེས། མངོན་མཐོ་གི་དད་པ་ཅིག་སྐྱེས་ཚར་བའི་གཞུག་གུ་དེ་ལ། ཨ་ནི་གཞི་ནས་ད་གིན་སྐྱབས་ཡུལ་གསལ་བཏབ་པའི་མདུན་གྱི་དེ་ལ་ཡང་འཇོག་སྒོམ་ཅིག་བྱས། འཇོག་སྒོམ་བྱས་པའི་གཞུག་གུ་དེ་ལ་སྨོན་ལམ་བརྒྱབ་ནས། ད་སངས་རྒྱས་མཆོག་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འདུག་སེ། ད་ཅིག་ཧ་གོ་སོང་ངས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཁོ་རང་ནང་ལ་འཇོག་སྒོམ་ག་འདྲས་བྱེད་ཀྱི་རེད། དཔྱད་སྒོམ་ག་འདྲས་བྱེད་ཀྱི་རེད། རོབ་ཙམ་ཤེས་སོང་ཨ། འོ་ད་དེ་རེད། ད་དེ་ནང་བཞིན་བྱང་ཆུབ་ཀྱི་སེམས་དེ་ལ་ཡང་ད་ག་རང་ཡོད་རེད། འཇོག་སྒོམ་བྱས་ཅིག་དཔྱད་སྒོམ་བྱས་ཅིག་ད་དེ་ནི་འདིའི་གཞུག་གུ་དེ་ལ་ཡ། ད་ད་དུང་འདི་ཁ་ཐུག་དེ་ལ་ཡ་དཔྱད་སྒོམ་ཤུགས་ཆེ་ཙམ་ཅིག་དང་གནད་དུ་སྨིན་པ་བྱེད་ཀྱི་ཡིན་བསམ་ན། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཞེས་པའི་སྐབས་ལ་བདག་བློ་ལ་ཏན་ཏན་ཤར་གྱི་རེད། རེད་སོང་ཨ། བདག་དེ་འདུག་སེ་བློ་ལ་ཤར་དུས་ག་འདྲ་ཅིག་ཤར་གྱི་འདུག་ཅིག་ལྟོས་དང་། རེད་བ། བདག་དེ་བློ་ལ་ཤར་སྟངས་ག་འདྲ་ཅིག་ཤར་གྱི་འདུག་ཅིག་བལྟས། དང་པོ་བློ་ལ་ཤར་སྟངས་བལྟས། དེའི་གཞུག་གུ་ལ་བློ་ལ་ཤར་བ་ནང་བཞིན་གྱི་བདག་དེ་དངོས་གནས་འདུག་གས་དེ་བལྟ་དགོས་རེད། བདག་འདུག་གས་བལྟ་དགོས་མ་རེད་ད། བདག་བློ་ལ་ཤར་བ་ནང་བཞིན་འདུག་གས་དེ་ཁྱད་པར་ཡོད་རེད། བདག་འདུག་གས་ཟེར་དཔྱད་པ་བྱེད་ཡ་དེ་དང་བདག་བློ་ལ་ཤར་བ་ནང་བཞིན་འདུག་གས་ཟེར་དཔྱད་པ་བྱེད་ལ་དཔེ་ཁྱད་པར་ཡོད་རེད། བདག་བློ་ལ་ཤར་སྟངས་དེ་ག་འདྲས་སེ་ཤར་དགོས་པ་རེད་ལབ་པ་ཡིན་ན། ང་ལབ་དུས་ཙམ་པ་ཁོ་རང་ནས་ང་ལིང་ལིང་འདྲ་པོ་ཅིག་ཁ་སང་རྩ་ཤེ་ཊིཀ་ཆེན་ནང་ལ་དེ་གི་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་ང་རང་ཚུགས་ཐུབ་པ། ང་ཟེར་དུས། ལྟོས་པའི་རང་བཞིན་ཅན། རྒྱུ་འབྲས་རྟེན་འབྱུང་ཆ་ཤས་རྟེན་འབྱུང་ལྷག་པར་དུ་རྟོག་པ་ལ་བརྟེན་ནས་གྲུབ་པའི་རྟེན་འབྱུང་ཡིན་པ་ཅིག་རྒྱུན་ནས་ཤར་གྱི་ཡོད་མ་རེད། ང་ཟེར་དུས་ཙམ་པ་ལམ་སང་རྟོག་པས་བཏགས་པ་ལ་མ་ལྟོས་པའི་རང་དབང་བ་འདྲ་བོ་ཅིག་རང་ཚུགས་པ་འདྲ་བོ་ལིང་ལིང་ཡོད་པ་འདྲ་ཞིག་སོ་སོ་ངོ་ཤེས་པ་མི་གཅིག་ཡིན་པ་ཡིན་ན་ཡང་དཔེར་ན་ཆ་བཞག་ན་ བསྟན་འཛིན་ཟེར་མཁན་ཅིག་ཕ་གིར་འགྲོ་གི་ཡོད་པ་ཡིན་ན། ལམ་སང་བསྟན་འཛིན་ག་བ་འདུག་ལབ་དུས་སོ་སོ་གི་སྟོང་ཉིད་བསམ་བློ་བཏང་སྒྱུ་མ་ལྟ་བུ་བསམ་བློ་བཏང་མཁན་ཅིག་ཡིན་ན། བསྟན་འཛིན་ཕུང་པོ་ལྔ་ལ་བརྟེན་ནས་བཏགས་པ་དེ་ཕ་གིར་འགྲོ་གི་འདུག་ལབ་ཀྱི་རེད་བ། དེ་ག་བ་ལབ་རོགས་བྱས། བསྟན་འཛིན་ག་བ་འདུག་ཟེར་ཕ་གིར་ད་ག་རྡོ་ག་འགྲོ་བསྡད་མཁན་ད་ག་རང་བསྟན་འཛིན་ཕ་གིར་འགྲོ་གི་འདུག་ཟེར་ཤར་གྱི་ཡོད་རེད། དེ་མ་གཏོགས་བསྟན་འཛིན་པས་ལྟོས་ནས་གྲུབ་པ་ཅིག་གིས་ཁྱོན་ནས་ཤར་གྱི་མི་འདུག་བ། པས། སྣང་བ་ལིང་ལིང་ཁོ་རང་ཕ་གིར་ཤར་གྱི་ཡོད་རེད། རང་ངོས་ནས་གྲུབ་པ་སྣང་ཟེར་དེ་དེ་རེད་ད། སྣང་བ་ལིང་ལིང་དུ་ཤར་བ་དེ་རང་ངོས་ནས་གྲུབ་པ་སྣང་བ། སྣང་བ་ལིང་ལིང་དུ་ཤར་བ་ནང་བཞིན་ད་ག་རེད་ཟེར་ནས་འཛིན་པ་དེ་རང་ངོས་ནས་གྲུབ་པ་འཛིན་པ་དེ་རེད། ལྕང་སྐྱ་རོལ་པའི་རྡོ་རྗེ། སྣང་བ་ལིང་ལིང་དེ་རང་སོར་བཞག་ནས་སྒོ་རྒྱུ་ར་ཅན་ཞིག་འཚོལ་བར་སྣང་སྟེ། མ་རྒན་ཨ་མའི་བཞིན་རས་འདི་ན་ལང་ལང་ལིང་ལིང་དུ་ཡོད་མཁན་མི་འདུག་གནད་འགག་མ་ཕིགས་པའི་བཤད་བཤད་མང་ན་ཨ་མ་རྒན་མོ་དེ་གྲོད་ལྟོགས་འདུག་གོ་གསུངས་འདུག་བ། བྱས་ཙང་ཀ། བྱས་ཙང་འདི་ཡིན་དུས་རང་ངོས་ནས་གྲུབ་པ་སྣང་བ་དང་ཞེན་ཟེར་ཡ་དེ་དེ་འདྲ་ཅིག་ལ་ཟེར་གོ། དེ་ཡིན་ཙང་ད་སྒོམ་རྒྱག་དུས་དགོངས་པ་ཡག་པོ་བཞེས་དགོས་རེད། སོ་སོ་སྒོམ་རྒྱག་མཁན་སོ་སོ་ཡིན་ན་ཡང་གདན་སྒང་ལ་ཕར་ཅིག་ཅིག་རྡོག་རྡོག་འདྲ་བོ་ཅིག་ཡོད་བསམ་པ་འདྲ་བོ་ཅིག་ཤར་གྱི་འདུག་བ། ང་རང་ངོས་ནས་སྣང་ཞིང་ཞེན་པ་ཟེར་འདུག་ཟེར་བ། མདུན་ལ་ཡ་ད་གིན་སྒོམ་ཡོང་དུས་ཙམ་པ་སྟོན་པ་ཤཱཀྱ་ཐུབ་པ་ཅིག་དཔེ་གསལ་པོ་ཡོང་ཐུབ་ཡ་གི་འབད་བརྩོན་རེ་ཅིག་སྒོམ་དགོས་རེད་བ། དེ་ད་ཡག་པོ་རེད་དེ། ཕ་གི་སྒྱུ་མ་ལྟ་བུ་ཅིག་དང་སྟོན་པ་ཤཱཀྱ་ཐུབ་པ་ཡང་ཟག་མེད་ཀྱི་ཕུང་པོ་ལ་བརྟེན་ནས་བཏགས་པ་འདྲ་བོ་ཅིག་གི་བློ་ལ་མ་ཤར་བ་བྱས་ནས། ཕ་གི་རང་ནས་ཚུར་དེ་འདྲའི་བྱས་ནས་ཡོད་པ་འདྲ་བོ་ཅིག་བློ་ལ་སྣང་ཞིང་ཞེན་སོང་ན། འོ་བསྒོམ་བྱ་ནི་སངས་རྒྱས་རང་ངོས་ནས་གྲུབ་པ་སྣང་ཞིང་ཞེན་དགོས་ཡོད་རེད་སོང་བ། འོ་དང་པོ་ཁག་ཡོད་མ་རེད། འདི་ཞེན་གྱི་རེད་བ། ཡིན་ནའི་གཞུག་གུ་ཤེས་རབ་ཀྱིས་དཔྱད་ནས་འདི་མེད་པ་བཟོ་དགོས་རེད་སོང་བ། འོ་དེ་རེད། ཨ་ནི་བསྒོམ་པའི་བྱ་བ་ཡང་རང་བཞིན་གྱིས་གྲུབ་པ། དོན་དག་མདོར་བསྡུ་ན། བྱ་བྱེད་ལས་གསུམ་རང་ངོས་ནས་གྲུབ་པ་རྐྱང་རྐྱང་སྣང་ཞིང་ཞེན་གྱི་འདུག་བ། འོ་འདི་ཞེན་པ་འདི་ནང་བཞིན་ཅིག་ཨ་ཡོད་ན་ཟེར་ནས་དེ་ནས་ཤེས་རབ་ཀྱིས་མར་དཔྱད་པ་བྱས་ནས། ད་འདི་ཁ་ཐུག་དེ་ལ། སྣང་བ་ནང་བཞིན་ཡོད་ན་སྐྱོན་འདི་འདུག་འདི་འདུག་འདི་འདུག་བྱས་ནས་རིགས་པས་གནོད་པ་བཏང་། རིགས་པས་གནོད་པ་བཏང་ནས་ད་སྣང་བ་ནང་བཞིན་མི་འདུག་དེ་འདྲའི་སོང་ཙང་ད་ཡོད་ལུགས་དེ་ག་འདྲས་ཡོད་རེད་མ་རེད། སྣང་བ་ལྟར་དུ་དཔྱད་ནས་དོན་གྱི་ངོས་ནས་གྲུབ་འདུག་མི་འདུག་དཔྱད། དོན་གྱི་ངོས་ནས་གྲུབ་ན་ཨ་ནི། ཡང་ན་བདེན་པར་གྲུབ་པའི་གཅིག་ཏུ་གྲུབ་དགོས། ཡང་ན་བདེན་པར་གྲུབ་པའི་ཐ་དད་དུ་གྲུབ་དགོས། ད་དོན་དག་མདོར་བསྡུས་ན་དཔེར་ན་ང་ཟེར་མཁན་དེ་ཨ་ནི་སྣང་བ་ནང་བཞིན་ཡོད་ན་ཡང་ན་ཕུང་པོ་དང་གཅིག་ཏུ་གྲུབ་དགོས། ཡང་ན་ཕུང་པོ་ལས་ངོ་བོ་ཐ་དད་པ་འབྲེལ་མེད་དོན་གཞན་ཅིག་གྲུབ་དགོས་རེད། དེ་གཉིས་གང་དུ་ཡང་མེད་པ་ཡིན་ཙང་ང་ཟེར་མཁན་དེ་ང་རང་གི་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་ཞིག་རེད་ཤག་ང་དང་ཕུང་པོ་ཟེར་ཡ་དེ་ཕན་ཚུན་ལྟོས་ནས་བཞག་པའི་ལྟོས་གྲུབ་ཀྱི་རང་བཞིན་ཅིག་རེད་ཤག་ཟེར་ནས་དེ་འདྲའི་ཅིག་གི་དགོངས་པ་བཞེས་ནས། ཨ་ནི་གང་ལྟར་ང་ཟེར་མཁན་དེ་རང་ངོས་ནས་ཡོད་པ་ལ་སྐྱོན། སྤྱིར་མེད་ལབ་ན་ཡང་སྐྱོན། སྤྱིར་ཡོད་རེད་བ། ང་ཟེར་མཁན་དེ་འདུག་སེ་མར་བསམ་བློ་བཏང་དུས་རྩ་བ་ནས་ང་བཏགས་དོན་བཙལ་ཡོང་དུས་ཞིབ་འཇུག་བྱེད་ཡོང་དུས་ཡོད་མ་རེད་དེ། ཡང་མེད་ལབ་ན་ནི་འགྲིག་གི་མ་རེད་བ། འོ་འདུག་སེ་བྱས་ནས་མེད་ལབ་ན། དེ་ནི་བྱེད་པ་པོ་མེད་པ་ཆགས་འགྲོ་གི་རེད། ཞོགས་ཀས་ཡར་ལངས་ཡ་མེད། ཉིན་གུང་ཕར་འགྲོ། ཁ་ལག་ཟ་མཁན་མེད། བཏུང་མཁན་མེད། ཡི་གེ་འབྲི་མཁན་མེད། ཨ་ནི་ཆོས་ཉན་མཁན་མེད། ཨོ་དེ་འདྲ་ཆགས་འགྲོ་གི་རེད་བ། བྱས་ཙང་དེ་ཡོད་ནི་ཡོད་རེད། ད་ཡོད་ལུགས་ཡོད་སྟངས་ག་ད་འདི་རེད། རང་ངོས་ནས་ཡོད་པ་ལ་གནོད་བྱེད། ཐ་སྙད་དུ་མེད་པ་ལ་གནོད་བྱེད་རིགས་པས་ཕར་ཤེས་རབ་ཀྱིས་ཕར་བཀག་ད་དེ་ནས་ཚུར་རང་ངོས་ནས་མེད་ན་ཡང་མེད་པ་མ་རེད། འོ་ད་བརྟེན་ནས་འབྱུང་བ་ཙམ་གྱི་ཚུལ། རྟེན་འབྱུང་ཙམ་དུ་ཡོད་རེད་ཟེར་ཅིག་དགོངས་པ་བཞེས། དང་པོ་ལས་དང་པོ་བ་འདི་བྱས། འདུག་ཟེར་དགོངས་པ་བཞེས་ཤོག་བ། འདུག་བྱས་ནས་དེ་ནས་བསམ་བློ་བཏང་ཡ་རེད། འདི་གཅིག་བྱས། སྒོམ་ས་གཅིག་འདི་བྱས། ད་དེ་ནས་གཅིག་ལབ་ཀྱི་ཡིན་ད། ཐུན་དྲུག་འདོན་མཁན་ཡིན་ན། ད་དེ་ནས་མར་འཇོག་སྒོམ་དཔྱད་སྒོམ་བྱེད་ས་གཅིག་ག་བ་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས་དཔྱད་སྒོམ་ཤུགས་ཆེན་པོ་གནང་དགོས་རེད། དེ་ནས་མར་བྱས་ནས་ཚོགས་ཞིང་སྒོམ་པ་ཅིག་འདུག་བ། མདུན་གྱི་ནམ་མཁར་ཡིག་དྲུག་རིན་ཆེན་རི། ཆོས་ཀྱི་ཉི་ཟླ་རྒྱས་པའི་དཀྱིལ་འཁོར་དེ། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་ཟེར་ནས་ཡོང་གི་འདུག་བ། ཐུན་དྲུག་ཨོ་འདི་ཁ་ཐུག་དེ་ལ་བླ་མ་རྡོ་རྗེ་འཆང་ལ་དམིགས་ནས་འཇོག་སྒོམ་ཡག་པོ་གནང་དགོས་རེད། དེ་ནས་འདིའི་གཞུག་གུ་དེ་ལ་ཡ་ཨོཾ་ཅོ་ནེ་དཔའ་བོ་བཞི། གངས་བྲིས་མ་དང་ཅོ་ནེ་དཔའ་བོ་དེ་གི་དེ་མར་ཆ་ཚང་སྐྱོར། དེ་ནས་མར་བྱས་ནས་བཤེས་གཉེན་བསྟེན་ཚུལ་དེ་གི་དེ་ཚང་མ་འཇོག་སྒོམ་དཔྱད་སྒོམ་ཟུང་འབྲེལ་བསྒོམས་ནས། དཔྱད་སྒོམ་བྱེད་ས་ཡོད་ན་མེད་ན་གཅིག་དེ། དེ་ལྟར་གསོལ་བ་བཏབ་པའི་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཛ། འོ་འདི་ཁ་ཐུག་དེ་ལ་ཨ་ནི་ལྷོད་ལྷོད་བྱས་ནས། ཨ་ནི་སོ་སོའི་ངོས་ནས་སྟོང་པ་ཉིད་ཡག་པོ་སྒོམ་དགོས་རེད། རེད་སོང་ཨ། དཔེ་དེ་འདྲས་སྒོམ་རྒྱག་དུས་ཚ་གི་ཚི་གི་བྱེད་ཀྱི་ཡོད་མ་རེད། བྲེལ་འཚུབ་བྱེད་ཀྱི་ཡོད་མ་རེད། ང་ཚོ་ཁྱད་མཚར་ཞེ་པོ་འདུག་ཟ་ཡག་དང་བཏུང་ཡག་དང་འཁྱམ་ཡག་སྒང་ལ་སླེབས་དུས་ལྷོད་ཤིག་ཤིག་ར་བྱས་ནས་ཟ་གི་འདུག་བ། ན་ཡག་གི་བཀྲམ་ནས་ཕ། ད་བྲེལ་བ་ཡོད་མ་རེད་དེ། ཟ་བྱས་ནས་ཟ་ཡག་བཏུང་ཡག་ད་འཁྱམ་དགོས་རེད་འདི་རེད་བ། སྡེ་བ་ཅིག་ཆོས་ཀྱི་ལས་ཀ་ཅིག་བྱེད་ཡོང་ཚུལ་ད་དུས་ཚོད་ཞེ་དྲག་མི་འདུག་ད་ཅིག་ད་མགྱོགས་སུ་བྱས་ན་མ་གཏོགས་ཟེར་ནས། མ་གཞི་དེ་ཁྱད་མཚར་ཞེ་པོ་རེད་ཤག་ཆོས་ཟེར་དེ་རྩ་ཆེ་ལྡན་ཆེ་དྲགས་ནས་མེད་འགྲོ། ཆོས་ཀྱི་བྱེད་ཀ་འགྲོ་ཡོང་དུས་བར་ཆད་ཁྱད་མཚར་དེ་ནས་སླེབས་བསྡད་མཁན། ཕྱི་ཡི་བར་ཆད། ནང་གི་བར་ཆད། གསང་བའི་བར་ཆད། ད་ག་སེ་ཁོ་སླེབས་བསྡད་ཀྱི་འདུག་བ། ཆོས་མིན་གྱི་བྱ་བ་བྱེད་ཡོང་དུས་བར་ཆད་བཞག་ནས་མཐུན་རྐྱེན། གྲོགས་འཕྲིན་ལས་ཞུ་ལེ། འདི་ཡག་རྟགས་མ་རེད་འདུག་བ། སྡུག་རྟགས་རེད་འདུག་བ། དེ་རེད་འདུག་བ། བྱས་ཙང་འདི་ཡིན་པ་ཡིན་དུས། སྒོམ་ཟེར་མཁན་དེ་རྒྱག་པའི་ཁ་ཐུག་དེ་དང་པོ་ནས་སོ་སོའི་ངོས་ནས། ཆུ་ཚོད་འདི་ནས་འདི་བར་དུ་ང་སྒོམ་རྒྱག་ཡ་ཡིན་ད། ཁ་འདོན་བྱེད་ཡ་ཡིན་ད། སུ་གང་མཉམ་དུ་འདི་འབྲེལ་བ་བྱེད་ཀྱི་མེད། ཕོན་དེ་ཚོ་ཕར་བསད། ཆ་ཚང་བྱས་བྱས་ལྷོད་ལྷོད་ཤིག་ཤིག་བྱས་ནས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རེད་སོང་ཨ། ངས་སྔོན་མ་དགེ་ཕྲུག་དེ་ཚོ་ལབ་དགོས་རེད། ད་དེང་སང་གི་ང་ཚོ་སློབ་མ་དེ་ཚོ་ག་འདྲ་ཡོད་ལ། སྔོན་མ་ཡིན་པ་ཡིན་ན། མོ་བེལ་ཕོན་དང་གཅིག་གཅིག་གཅིག་ཟེར་རོགས་དེ་འདྲ་གང་ཡང་ཡོད་མ་རེད་བ། ཨ་ནི་ཁོ་ཆོས་བྱེད་མཁན་ཡིན་ན་སོ་སོའི་གི་ད་དཔེ་ཆ་དང་དེ་ནི་སྒོམ་རྒྱག་ཡ་གི་དམིགས་རྟེན་ལྷ་སྐུ་ག་རེ་ཡོད་ན་དེ་རེད་བ་ད། རེད་བ། ད་དེང་སང་རྦད་ཁོ་རང་ང་ཚོ་ཆོས་པ་དེ་ཚོ་བྲིས་ཏེ་དཔེ་ཆ་འདི་དང་མཉམ་དུ་མོ་བེལ་ཕོན་དང་ཅིག་ཀམ་པུ་ཊར་དང་འདྲ་མི་འདྲ་མང་པོ་ཅིག་སླེབས་ཚར་བ། གང་ཚ་ཅིག་ད་དེ་ཨ་དེ་སྒོམ་རྒྱག་བ་ཟེར། གང་ཚ་ཏི་ལིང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 ་། བདེ་པོ་ཡིན་པས། ག་རེ་བྱེད་ཀྱི་ཡོད་ལབ་ཟེར། ཕ་གི་སྒོམ་རྒྱག་ལ་དུས་ཚོད་ཡོད་མ་རེད་བ། ཕོན་སྐད་ཆ་བཤད་ལ་ཅིག་ཨ་ནི་ལབ་ད་ཡ། ཨ་ནི་ཁོ་རྣམ་རྟོག་ལ་རྫོགས་ཡ་མེད་རེད་བ། རྣམ་རྟོག་ལ་རྫོགས་ཡ་མེད་དུས་གཏམ་ལ་རྫོགས་རྒྱུ་གང་བ་ཡོད། དེ་ནས་བཤད་རེད་བ། རྒྱག་ཚད་བཤད། ཆུ་ཚོད་ཕྱེད་ཀ་དང་ཆུ་ཚོད་གཅིག་འགྲོ་ཚར་རེད། ཨ་ཆུ་ཨོ་ཁ་འདོན་ལ་ཆུ་ད་མགྱོགས་སུ་བྱེད་ཤོག་དུས་ཚོད་མི་འདུག་ལབ་མ་ད། ད་དེ་གང་དེ་ད་དུང་ཊི་བི་འདི་སྟོན་བཞིན་དེ་ནས་ཡིན་ན་ཡ་གའི་ལེའུ་དང་པོ་སླེབས་སོང་ཨ། ད་ལེའུ་གཉིས་པ་མ་བཏང་ན་ག་བ་འགྲིག་གི་རེད། བཅུ་ཡོད་མ་རེད་ཟེར། ཡང་གཉིས་པ་དང་ཡང་གསུམ་པ་དང་དེ་ནས་མ་སྐྱེས་ཚར་རེད། རེད་བ། ད་སྡུག་ཤོས་དེ་རྣམ་གཡེང་དེ། རྣམ་གཡེང་དེ། སྒོམ་རྒྱག་ཡ་ལ་བར་ཆད་ཆེ་ཤོས་རྣམ་གཡེང་དེ་དང་དེ་ནས་ཅིག་སྒྲིབ་ནི་པ་གཉིད་ཁུག་ཡ་ཅིག་འདུག་བ། འོ་དེ་གཉིད་ཅིག་ཁུག་ཡོང་དུས་ཆུ་ཚོད་ག་འདྲ་འགྲོ་ཧ་ཅིག་གོ་གི་མི་འདུག་བ། དེ་རྣམ་གཡེང་སྒང་འགྲོ་དུས་ཆུ་ཚོད་ག་འདྲ་ཧ་གོ་གི་མི་འདུག་སྡུག་ཤོས་དེ་རེད། བྱས་ཙང་དང་པོ་ནས་དྲན་ཤེས་བསྟེན་ནས་སྒོམ་རྒྱག་མཁན་ཚོ་གིས་ད་ཁྱོན་ནས་དེའི་དབང་དུ་མ་བཏང་ཡ་གལ་ཆེན་པོ་རེད། འོ་འདི་ཞུ་ཡ་ཡིན། འོ་འདུག་བྱས་ཏེ་ད་ལྟས་ཨ། དཔྱད་སྒོམ་གྱི་ཐོག་ནས་སྟོང་ཉིད་སྒོམ་ཡ་གཙོ་བོ་གཅིག་དེ་ག་རེ་ཁ་ཐུག་རེད་འདུག་དེ་ལྟར་གསོལ་བ་བཏབ་པའི་བླ་མ་མཆོག་རང་གི་སྤྱི་བོའི་གཙུག་ཏུ་ས་མ་ཛ་ས་སྤྱི་བོའི་བླ་མ་སྒོམ་བཞིན་པའི་ངང་ནས་སྤྱི་བོ་བླ་མ་རྡོར་འཆང་། བླ་མ་རྡོར་འཆང་ཡིན་ནའི་འདྲ་ག་རེ་ཡིན་ནའི་ད་གཅིག་གི་ཡི་དམ་དེ་དང་དེ་སྒོམ་བཞིན་པའི་ངང་ནས་ཨ་ནི་སོ་སོའི་ངོས་ནས་སྟོང་ཉིད་སྒོམ་དགོས་རེད། དེ་ཡང་བྱིན་རླབས་ཏོག་ཙམ་མི་འདྲ་ཡོད་རེད། སྤྱི་བོ་བླ་མ་མ་བསྒོམས་ནས་སྟོང་ཉིད་བསྒོམ་པ་དང་སྤྱི་བོ་བླ་མ་བསྒོམས་ནས་སྟོང་ཉིད་བསྒོམ་པ་ལ་ཁྱད་པར་ཆེན་པོ་ཡོད་གསུང་གི་ཡོད་རེད་བ། དངོས་གནས་དྲང་གནས་ཀྱི་དད་པ་ཡིད་ཆེས་ཡག་པོ་བྱས་ན་གང་ལ་མོས་པ་གཙོ་བྱས་པ་དེའི་མདུན་ན་ཐུབ་པ་ཆུང་ས་དེ་སྒང་ལ་དངོས་གནས་ཕེབས་ཀྱི་ཡོད་རེད། ད་ང་ཚོས་མཇལ་དགོས་ཡོད་མ་རེད་མ་གཏོགས་ཕེབས་ཀྱི་ཡོད་རེད། ད་དེ་ཕེབས་ནས་ནི་སོ་སོའི་སྟོང་པ་ཉིད་རེ་ཅིག་སྒོམ་བསྡད་ཡོང་དུས་བླ་མས་ཡར་ནས་མར་གཟིགས་བཞུགས་ཀྱི་ཡོད་རེད་བ། ཡ་ང་སྒོམ་མཁན་གྱི་སློབ་མ་དེ་དང་དེ་གིས་སྟོང་ཉིད་སྒོམ་གྱི་འདུག་ད་དེ་ལ་ཡ་ཁོང་རང་ངོས་ནས་གྲོགས་ཁྲིད་ནས་ག་རེ་གནང་གི་ཡོད་ན་གནང་། སོ་སོ་གིས་བྱེད་ཡོང་དུས་ནུས་པ་གཉིས་འཛོམས་ཡོང་དུས་གཅིག་རེ་འགྲོ་ཡ་ཡོད་རེད་བ། འོ་ད་འདི་ཡིན་གཅིག་མིན་གཅིག་ཐུགས་ལ་བཞག་འདུག་ཟེར་འདི་ནས་སྒོམ་རྒྱག་དགོས་རེད། ཡ་ད་སྐར་མ་གཅིག་གཉིས་ཅིག་ང་ཚོ་གཅིག་བྱས་ག་བྱེད་ད་ཡ། ད་ཨ་ལས་ངེད་ལ་ང་ཚོ་ད་རིང་ཚོད་དེ་འདི་ཡིན། ད་སྟོང་ཉིད་དང་འདི་ཚོ་བྲིས་ཏེ་ཞུ་དགོས་ཡོང་གི་རེད། ངས་ཡོན་ཏན་གཞིར་གྱུར་མ་ཆ་ཚང་ཅིག་སྒོམ་སྟངས་བསླབ་དགོས་དྲན་དེ་ཡོད་རེད་བ། དེ་ཡིན། ད་ཨ་ལས་ངེད་ལ་ད་ལྟ་ང་ཚོ་སངས་རྒྱས་ཆོས་ཚོགས་མ་དེ་ཡིན་ད་ཡ། ད་ཚང་མས་འདི་སྐྱོར་གྱི་ཡོད་རེད་བ། ཡ་སྒོམ་རྒྱག་སྟངས་ནང་བཞིན་བསྡད་ཤོག་ཨ། ད་ངས་ལབ་ཚར་རེད། ཡང་བསྐྱར་ལབ་མ་དགོས་བྱས་དྲན་གསོ་བཏང་བཏང་བྱེད་མཁན་ཁྱེད་རང་ཚོ་འདི་བསྐྱངས་ཤོག་བ། དམིགས་པ་བསྐྱངས་ཤོག་བ། ཡ་ད་ངས་ལ་སངས་རྒྱས་ཆོས་ཚོགས་མ་མ་སྐྱོར་གོང་ལ་ཨ་ནི་སྐྱབས་ཡུལ་གསལ་བཏབ་ཤོག་རང་རང་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི། དེའི་སྟེང་དུ་པདྨ་དང་ཉི་མ་དང་ཟླ་བ། དེའི་སྟེང་དུ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་གསལ་བཏབ། ཤཱཀྱ་ཐུབ་པའི་གི་ཞལ་རས་རྐྱང་རྐྱང་ལ་སེམས་གཏད་ནས་སྐར་མ་གཅིག་བཞུགས་པ། ཨོ་ཡ། ད་ད་ག་རང་སེམས་བཟུང་བསྡད་ཨ། ད་གཞི་ནས་དེའི་གཞུག་གུ་དེ་ལ་སྐྱབས་འགྲོའི་རྒྱུ་འཇིགས་པ་ཅིག་བསམ་བློ་བཏང་དང་། ད་འཇིགས་པ་དེ་ལ་ཡང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། ད་ད་རིང་ང་ཚོ་རང་དང་རང་འདྲ་བའི་འགྲོ་བ་སེམས་ཅན་ཐམས་ཅད་ལ་དམིགས་ནས། ཨ་ནི་སྡུག་བསྔལ་བདེན་པ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ་ག་འདྲ་ག་འདྲ་ཡོད་མེད་ཅིག་བསམ་བློ་བཏང་། དེའི་གཞུག་གུ་ལ་སྡུག་བསྔལ་བདེན་པ་དེ་གང་ལས་བྱུང་བའི་རྒྱུ། ཀུན་འབྱུང་བདེན་པ། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་། ཡར་མཐར་གཏུགས་ན་བདག་འཛིན་གྱི་ཨ་ནི་ཅིག་ཀུན་འབྱུང་། བདག་འཛིན་གྱི་གཞན་དབང་ལ་སོང་ནས་སྡུག་བསྔལ་བར་འགྱུར་གྱི་འདུག་ཟེར་བསམ་བློ་བཏང་ནས་སེམས་ལ་ཏོག་ཙམ་མ་སྐྱིད་པ་འདྲ་པོ་ཅིག་ཨ་ཁ་བྱུང་མི་འདུག་འཁོར་བ་ལ་སྐྱེ་བ་དེ་བྱུང་མི་འདུག་འཁོར་བ་དེ་འདྲའི་གི་སྡུག་བསྔལ་གྱིས་མནར་བ་དེ་བསམ་པ་ཅིག་གིས་ཨ་ནི་བསམ་བློ་ཞིག་བཏང་ནས་འཇིགས་པ་ཅིག་སྐྱེ་ཨ། འོ་ཡ། ད་དེ་ནས་འཇིགས་པ་དེ་འདྲས་ཀྱི་པའི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་གཞན་དབང་དུ་གྱུར་ནས་ད་འཇིགས་པ་ཡོད་བསྡད་པ་དེ་ལ། འཇིགས་པ་དེ་ལས་སྐྱོབ་པའི་ནུས་པ་སུ་ལ་ཡོད་ན། མདུན་ན་བཞུགས་པའི་སྐྱབས་གནས་དཀོན་མཆོག་གསུམ་ལ་ཡོད་བསམ་ནས། དཀོན་མཆོག་གསུམ་གྱི་ཡོན་ཏན་དྲན་པའི་སྒོ་ནས་དང་བའི་དད་པ། དེའི་གཞུག་གུ་ལ་ཡང་བློས་བཀལ་བའི་ཡིད་ཆེས་ཀྱི་དད་པ། དེའི་གཞུག་གུ་ལ་ང་རང་གིས་ནས་དཀོན་མཆོག་གསུམ་གྱི་གོ་འཕང་ཐོབ་ཀྱི་ཡིན་བསམ་པའི་མངོན་འདོད་ཀྱི་དད་པ་དེ་སྤྱིའི་དགོངས་པ་བཞེས་དང་། འོ་ཡ། ད་འདི་འགྲིག་སོང་ཨ། ད་དེ་ནས་འདིའི་གཞུག་གུ་དེ་ལ། འཇིགས་པ་དེ་དག་ལས་སྐྱོབ་པའི་ནུས་པ་དཀོན་མཆོག་གསུམ་ལ་ཡོད་ཙང་། བདག་གིས་དཀོན་མཆོག་གསུམ་གྱི་གོ་འཕང་ཐོབ་ཀྱི་ཡིན་ཟེར་ནས་མངོན་འདོད་ཀྱི་དད་པ་སྐྱེས་ནས། དེ་འདྲའི་ཅིག་གི་ཐོབ་པའི་ཆེད་དུ་བླ་མ་དཀོན་མཆོག་གསུམ་གྱིས་གྲོགས་མཛད་རོགས་ཞེས། ངའི་ངོས་ནས་དཀོན་མཆོག་གསུམ་ལ་ཡང་སྐྱབས་སྟོན་གྱི་ཡིན། སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ། ཆོས་དཀོན་མཆོག་སྐྱབས་དངོས། དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་སུ་བསྟེན་གྱི་ཡིན་ཟེར་ནས་སྐྱབས་འགྲོ་ཡག་པོ་ཅིག་གནང་། འོ་ཡ། ད་ད་རིང་འདི་ཡིན་ད། སྐྱབས་འགྲོ་ཀུན་སློང་བཅོས་པའི་སྒོམ་ད་རིང་འདི་འདྲའི་ཅིག་བཞག་ད་གཞུག་གུ་སེམས་བསྐྱེད་ཀྱི་ཀུན་སློང་བཅོས་པའི་སྒོམ་རྒྱབ་སྟངས་ཅིག་བསླབ། ཀུན་སློང་བཅོས་པའི་སྒོམ་འདི་ཚར་བ་དང་ཨ་ནི་ཡོན་ཏན་ཞུ་རྒྱུ་མའི་སྟེང་ནས་ཨ་ནི་མར་བཤེས་གཉེན་བསྟེན་ཚུལ་ནས་མར་འགྲོ་རྒྱུ་བྱས། ད་ད་རིང་འདི་བཞག་ཡིན་ད། ཡ། ད་བསྔོ་བ་སྨོན་ལམ་ཡག་པོ་གནང་རོགས་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དེ་དག་ཀུན་གྱི།